དེ་ནས་ཞག་33་གི་དུས་སུ་ད་དེ་ཕན་ཆོད་མི་སྡོད་ཟེར། དེ་ནས་ཞག་33་ལ་ངེས་པར་འཆི་བ་ཡིན་ཟེར། ངེས་པར་འཆི་བ་ཡིན་པས་ན། ད་ཞག་33་ཡོད་རེད་བ། ཟླ་བ་གསུམ་འདུག་ད་རུང་ཞག་པོ་གསུམ་བསྡད་ཀྱི་ཡོད་རེད་ཀོ། དེ་འདྲའི་ཁྱིམ་བདུན་འདས་པའི་གི་དེ་ནས་འཆི་ལྟས་དེ་བྱུང་ཚར་བ་ཡིན་ན་ཡང་ད་དུང་ཚེ་ལྷག་དེ་ནས་བསྡད་ཡོད་པ་རེད། ད་ཞག་ནི་33་ན་ཟླ་བ་གཅིག་དང་ཞག་པོ་གསུམ། 33་ན་དེ་ནས་བསྡད་ཀྱི་ཡོད་རེད་ཟེར། དེའི་ཚེ་ན་ནི་དེ་ནས་ཇི་ལྟར་འཕེལ་བའི་གི་འཆི་ལྟས་དེ་འོ་རིམ་པས་རིམ་པས་འཕེལ་ནས་ད་ཐག་ཇེ་ཉེ་ཇེ་ཉེ་ཇེ་ཉེ་འགྲོ་གི་ཡོད་པ་རེད་བ། འཆི་ལྟས་འཕེལ་འོང་དུས་ཐག་ཇེ་ཉེ་འགྲོ་དུས་དེ་ཞག་པོ་15་དང་ཞག་པོ་10་དང་ཞག་པོ་5་དང་དེའི་གསུམ་དེ་ལ་དེ་ནས་རིམ་པ་བཞིན་དུ་ཁྱིམ་བཞི་འདོར་བར་བྱེད་ཟེར། ད་ཁྱིམ་བདུན་འདས་ཏེ་ཡོད་དུས་ད་ཁྱིམ་ཡོངས་རྫོགས་ཀྱི་ནང་དུ་མི་རྒྱུ་མི་རེད་སོང་ན་དེ་ནས་ད་དེ་འདས་འགྲོ་གི་ཡོད་རེད་བ། དེ་ནས་ད་ཁྱིམ་བདུན་འདས་ཚར་ལེ་རེད། ད་བཞི། དེའི་སྐབས་སུ་ཞག་15་དང་10་དང་5་གི་གསུམ་ལ་ཁྱིམ་བཞི་འདོར་བར་བྱེད་པ་སྟེ། དེ་ནས་ད་ལྟ་སྡིག་པ་གི་ཁྱིམ་ནས་སླེབས་ཚར་ཡོད་རེད་བ། ད་ཡིན་དུས་སྡིག་པ་གཞུ་ཆུ་སྲིན་བུམ་པ་ཉ་ཟེར། ད་ལུག་ཁྱིམ་མ་གཏོགས་པ་དེ་ནས་11་འདས་ཚར་རེད་བ། ད་ཁྱིམ་བཞི་འདོར་བར་བྱས་ནས་དེ་ནས་ཁྱིམ་བཞི་འདོར་བར་བྱེད། དེ་ནས་ཁྱིམ་11་པ་དེ་དེ་ནས་སྟོང་ནས་དེ་ནས་ཉི་མའི་སྟོབས་ཟད་དེ། ཟད་པ་ཡིན་ཟད་པ་ཡིན་ཟེར། ད་རྦད་དེ་ད་ཁྱིམ་གཅིག་གི་རྒྱུ་བ་འདྲ་ཅིག་མ་གཏོགས་ཕྲན་བུ་ཅིག་མ་གཏོགས་བསྡད་ཡོད་མ་རེད་བ། རླུང་གི་རྒྱུ་བ་དེ་ཉི་མའི་སྟོབས་ཟད་པ་ཡིན། དེའི་འོག་ཏུ་དེ་ནས་ཟླ་བའི་སྟོབས་ཟད་པར་བྱེད་པའི་གི་རླུང་དེ་སྣ་བུག་གཡོན་པ་ནས་ཞག་གཉིས་སུ་རྒྱུ་བར་བྱེད། དེ་ནས་ཁྱིམ་12་པ་ལུག་གི་ཁྱིམ་ཡང་སྟོང་། ད་ཡོངས་རྫོགས་ཚང་མ་གི་ནང་ལ་རྩ་ཡོངས་རྫོགས་ཀྱི་ནང་དུ་དབུགས་ཀྱི་རྒྱུ་བ་ཆད་ཚར་བ་རེད། ད་ཁྱིམ་12་ཁྱིམ་12་ཟེར་ན་དེ་འདི་རེད། ཁྱིམ་12་པ་ལུག་གི་ཁྱིམ་དེ་ཡང་ད་ད་ལྟ་ཉ་བར་དུ་11་ལུག་གི་ཁྱིམ་དེ་ཡང་སྟོང་པ་བརྗོད་ནས། དེ་ནས་ལྟེ་བའི་རྩ་འདབ་60་ཡོངས་སུ་རྫོགས་པ་ཚང་མ་ལ་དེ་ནས་རླུང་མི་རྒྱུ་བ་ཡིན། དེ་ནས་རླུང་མི་རྒྱུ་བས་ད་དབུ་མ་གཅིག་པུ་གི་དེ་ནས་དབུ་མ་ལ་མུན་པ་ཆེན་པོའི་གི་རླུང་གཅིག་པུ་རྒྱུ་བས་ཞག་གཅིག་རྒྱུ་བས། དེ་ནས་རྣམ་པར་ཤེས་པ་དེ་ཕ་རོལ་ཏུ་འགྲོ་བར་བྱེད་པ་ལས་དེ་སུས་ཀྱང་བཟློག་པར་མི་ནུས་སོ་ཞེས་པའི་དོན། ད་ཁྱིམ་བཙལ་གྱི་དེ་དེ་འདྲའི་གི་གོ་བ་ཅིག་བླངས་ནས་རྩ་ཡོངས་རྫོགས་ག་ལེ་ག་ལེ་ག་ལེ་བྱས་པ་ཡིན་ན། དེ་ནས་ཤོག་ཤོག་ཨོ་ད་རྩ་ནང་རིམ་པས་ནང་དུ་རྒྱུ་བའི་གི་རླུང་ཐམས་ཅད་ཇེ་ཉུང་ཇེ་ཉུང་ཞིང་འགག་དེ་ནས་ཐ་མ་ཐ་མ་ལ་ད་ལུག་ཁྱིམ་གྱི་ནང་དུ་ཡོད་པའི་དབུ་མའི་གི་རྩ་དེ་འགག་པ་དང་མཉམ་དུ་དེ་ནས་རྣམ་ཤེས་ཕ་རོལ་ཏུ་འགྲོ་བར་བྱེད་པ་ཡིན་ཟེར་མི་བྱེད། ད་དེ་དུས་མ་ཡིན་པའི་འཆི་བའི་གི་ལྟས་དེ་གཡས་པ་ཉི་མ་གི་ཁམས་ལ་བརྟེན་ནས་དེའི་འཆི་ལྟས་རྣམས་བཤད་པ་རེད། ད་འདི་གཡོན་པ་ཟླ་བའི་རྟགས་བཤད་པ་རེད། འདི་གཉིས་སྔ་ཕྱི་འདྲ་བོ་འོང་དེ་འདྲའི་ཟེར་ཟེར་གྱི་མ་རེད། དཔེར་ན་གཡས་ཉི་མ་རྒྱུ་བ་དང་གཡོན་ཟླ་བ་རྒྱུ་བ་སྣ་བུག་གཉིས་ཀྱི་ནང་ནས་གཙོ་ཆེ་བ་འཆི་ལྟས་འོང་ས་འདྲ་བོ་དེ་བཤད་དུས་གཅིག་གི་འཆི་ལྟས་འོང་ན་གཅིག་ལ་འོང་དེ་འདྲ་འོང་གི་རེད། དེ་ད་དེ་རེ་རེ་ཁ་བཤད་ན་མ་གཏོགས་པ་དེ་འདི་བཤད་དུས་དེ་སྔ་ཕྱི་འདྲ་བོ་ཐུག་འདུག་རེད་མ་གཏོགས། ད་ཉི་མའི་འཆི་ལྟས་ཟེར་གཅིག་འོང་དུས་གཅིག་པོ་འཆི་ལྟས་མི་ཤར་བ་དེ་འདྲ་མ་རེད། གཡས་གཡོན་གཉིས་ཀ་མཉམ་ཟེར་རེད། དེ་ད་གཡས་དང་གཡོན་གཉིས་ཀ་གི་ད་ལྟ་འདི་གཡས་ཉི་མ་གི་དེ་བཤད་པ་རེད། ད་གཡོན་ཟླ་བ་གི་དེ་འཆི་ལྟས་ཐམས་ཅད་དེའི་ནང་རྒྱུ་བ་དེ་བཤད་པ་རེད། དོན་དུ་མཉམ་དུ་དེ་འགྲོ་གི་ཡོད་རེད། གཡོན་གྱི་ཟླ་བའི་རྟགས་བཤད་པ། གཡོན་ནས་ཞག་གཅིག་རྒྱུ་བ་ནི། ལོ་གསུམ་ཕྱོགས་གསུམ་འཕོ་བའི་ནང་འཕོའི་རྟགས། དེ་ནས་ཟླ་བ་ནང་འཕོའི་རྟགས་ཞེས་པ་ལྟར་དུ་གསལ་བྱེད་ཟེར་ན་དང་པོ། དཔེར་ན་ཡང་སྣ་བུག་གཡོན་གྱི་ནང་དུ་རྒྱུ་བའི་དེ་འཆི་ལྟས་ལ་བརྟེན་ནས་དེ་ནས་ཟླ་བའི་རྟགས་དེ་ད་འདི་རོ་མ་གི་དེ་རྒྱུ་བའི་གི་རྟགས་ཞེས་པ། དེ་ཡང་གཡོན་ནས་ཞག་གཅིག་རྒྱུ་བ་ནི་སྣ་བུག་གཡོན་ནས་འཆི་བའི་ལྟས་འཕེལ་ནས་དེའི་རླུང་དེ་ཞག་གཅིག་རྒྱུ་བར་བྱེད་པའི་གི་ཚེ་ན་ནི། དེ་ནས་ལོ་གསུམ་དང་ཕྱོགས་གསུམ་གྱི་ནང་དུ་དེ་ནས་སྐྱེས་བུ་དེ་འཇིག་རྟེན་གཞན་དུ་འཕོ་བའི་རྟགས་ཡིན་ཟེར། དེ་ནས་ཟླ་བ་དྲུག་པ་ལ་ཞག་རེ་འཕེལ་བའི་ཞག་གསུམ་བརྗོད་ཞེས་པས། དེ་ནས་ད་འདི་ཟླ་བའི་གི་འཆི་ལྟས་དེ་བྱུང་བའི་གི་ཟླ་བ་དྲུག་པ་ལ་ནི་ཟླ་བ་དྲུག་པ་ནི་ཞག་རེ་རེ་ནས་རེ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 ་འཕེལ་བས་ན་འཆི་ལྟས་འཕེལ་བའི་ནང་ནས་ཞག་གསུམ་དུ་བརྗོད། དེ་ནས་ཟླ་བ་30་གི་ཚེ་ཡོད་པ་སྟེ། ཟླ་བ་30་དེ་ལ་ཟླ་བ་30་གི་ཚེ་ཡོད་པ་རེད། ཟླ་བ་30། དེ་ལ་ཟླ་བ་30་གི་ཚད་ཡོད་པ་རེད། དེ་ནས་ལྟེ་བའི་ཁྱིམ་གྱིས་སྟོང་པ་སྟེ་ནི་དེ་རྒྱུ་བའི་གི་ཚེ་ན་ལྟེ་བའི་ཁྱིམ་དེ་ད་ལྟ་ཁྱིམ་འདི་གཅིག་ལ་གཡས་སྐོར་བཀོད་ག་ཡོད་པ་རེད། གཡས་སྐོར་ཞེས་བཀོད་ག་པ་རེད། ལུགས་ད་ལྟ་གོང་གི་དེ་འདི་ལ་དེ་ལུགས་ལྡོག་ཅིག་བཀོད་ག་འདུག་བ། ཉ་ནས་མགོ་བཟུང་སྟེ་དེ་ནས་ཡར་བཀོད་ག་པ་རེད། ད་རིང་འདི་ལུག་ནས་མགོ་བཟུང་སྟེ་མར་བཀོད་ག་པ་རེད། འོ་དེ་ནས་ལྟེ་བའི་ཁྱིམ་དེ་ད་དང་པོ་གཙོ་བོའི་གི་ཁྱིམ་དེ་སྟོང་པ་ཡིན། དེ་ནས་ཟླ་བ་རེ་རེ་བཞིན་དུ་འཆི་ལྟས་ཞག་ནི་རེ་རེ་རེ་ཞག་རེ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 ་འཕེལ་བའི་དེ་ཟླ་བ་གསུམ་གྱི་ཁྱིམ་རེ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 ་འདོར་ནི་རེད། ད་ཁྱིམ་དེ་དེ་ནི་རྩ་རེ་རེ་རེ་ད་ལྟ་གོང་དུ་གཅིག་པ་རེད། ད་འདི་གཡས་གཡོན་གྱི་ཁྱད་པར་རེད་མ་གཏོགས་ད་ལྟ་སྔོན་མ་དེ་དང་འདྲ་འདྲ་རེད། དེ་བཞིན་ཁྱིམ་རེ་རེ་འདོར། དེ་ནས་གཡོན་གྱི་རླུང་ཞག་གྲངས། གཡོན་རླུང་ཞག་གྲངས་ཞག་གི་གྲངས་དེ་རིམ་པ་བཞིན་དུ་འཕེལ་བ་ཡིན། དེ་ནས་དེའི་ཚེ་ན་འཚོ་བའི་ཟླ་བ་དེ་འབྲི་སྟེ། ད་འཚོ་བའི་ཟླ་བ་འབྲི་སྟེ་དེ་ནས་དོན་དུ་དཔེར་ན་གོང་གི་དེ་ཉི་མ་བཤད་པ་རེད། ད་རེས་དེ་འཚོ་བའི་ཟླ་བ་འབྲི་འགྲོ་དུས་དེ་ནས་ཇེ་ཉུང་ཇེ་ཉུང་ཇེ་ཉུང་སོང་ཟེར་གི་རེད། རྩ་ཡི་ནང་དུ་རླུང་གི་རྒྱུ་བ་དེ་ཟླ་བ་དང་འགྲོགས་པའི་རླུང་། ད་ལྟ་གོང་གི་ཉི་མ་དང་འགྲོགས་པའི་རླུང་། དེའི་ཁམས་ཀྱི་རླུང་། ཉི་མའི་ཁམས་ཡིན་པའི་གི་རླུང་། ཟླ་བའི་ཁམས་ཡིན་པའི་གི་རླུང་དེ། གཡོན་རླུང་དེ་ཞག་གྲངས་རེ་རེ་བཞིན་དུ་འཆི་ལྟས་དེ་འཕེལ་བ་བཞིན་དུ། དེ་ནས་འཆི་ལྟས་ཉིན་རེ་ཉིན་རེ་ཡར་ཡར་ཡར་འཕེལ་འོང་ན། འཚོ་བའི་ཟླ་བ་དེ་མར་ཉིན་རེ་ཉིན་རེ་འགྲིབ་ནས། དེ་ནས་འཚོ་བའི་ཟླ་བ་འབྲི་བར་བྱེད་པ་ཡིན། གང་གི་ཚེ་ཞག་ནི་33། གང་ཚེ་དེ་འཆི་བའི་གི་ལྟས་ཀྱི་དེ་རླུང་དེ་ཟླ་བའི་རང་བཞིན་ཅན་དུ་གྱུར་པ་དེ་ཞག་པོ་33་དུ། 33 ལ་དེའི་རླུང་དེ་བར་མ་ཆད་པར་རྒྱུ་བ་ཡིན་ན། ངེས་པར་དུ་དེ་ནས་ཞག་གསུམ་ན་འཆི་བར་འགྱུར་བ་ཡིན། དེ་ནས་ཁྱིམ་11་སྟོང་པར་འགྱུར་བ་ཡིན། ད་ག་ད་གོང་དང་འདྲ་འདྲ་རེད། ཁྱིམ་བཀོད་སྟངས་རེད། ཁྱིམ་11་སྟོང་པར་འགྱུར་བ་ཡིན། དེ་ནས་ཞག་གཉིས་ན་ཉི་མའི་ཁམས་ཟད་པར་བྱེད་པའི་གི་རླུང་གཅིག་གཡས་ནས་རྒྱུ། དེའི་འོག་སུ་དེ་ནས་དབུ་མ། དེ་ནས་རླུང་ཞག་གཅིག་རྒྱུ་གི་འདུག་བ། ད་ལྟ་གོང་དུ་དཔེར་ན་ཉི་མའི་གི་སྤྱིར་བཏང་གི་དེ་རླུང་རྒྱུ་བའི་གི་ཚེ་ན་ཡང་ཟླ་བའི་ཁམས་ཟད་པར་བྱེད་པའི་རླུང་གཅིག་མཉམ་དུ་རྒྱུ་གི་འདུག་བ། དེ་དང་འདྲ་འདྲ་རེད། ཉི་མའི་ཁམས་ཟད་པར་བྱེད་པའི་རླུང་གཅིག་གཡས་ནས་རྒྱུ། ད་ལྟ་གཡས་ཀྱི་དེ་རྒྱུ་ཚར་རེད། དེ་ཡང་དེ་ན་དེ་གཅིག་རྒྱུ། དེའི་འོག་ནས་དབུ་མའི་གི་རྗེས་མ་རྗེས་མ་དེ་དབུ་མའི་གི་ཁམས་དེ་རྒྱུ་འོང་དུས་དེ་ནས་འཆི་འགྲོ་གི་རེད། ད་ལྟ་སྔོན་མ་དང་བཤད་པ་གཅིག་ཏུ་གཡས་ནས་བཤད། གཅིག་ཏུ་གཡོན་ནས་བཤད་པ་རེད་མ་གཏོགས་པ་དོན་དུ་གོ་བ་འདྲ་བོ་དེ་གཅིག་པ་ཆགས་ཡོད། གཡས་ནས་རྒྱུ། དེའི་འོག་ཏུ་དབུ་མ་ཞག་གཅིག་རྒྱུ་བས་ན་དེ་ནས་རྣམ་ཁྱིམ་ཡོངས་རྫོགས་སྟོང་། ད་ལྟ་དུ་གོང་གི་ཁྱིམ་11་པོ་སྟོང་ཚར་དུས་ད་དབུ་མའི་གི་ཞག་གཅིག་སྟོང་དུས་ཁྱིམ་ཚང་མ་རྒྱུ་འགྲོ་རེད་བ། དེ་ནི་ཁྱིམ་ཡོངས་རྫོགས་ཟད་ཚར། ཁྱིམ་ཟེར་ན་ད་རླུང་གི་རྒྱུ་བ་ཡོངས་སུ་རྫོགས་པ་ཟད་ཚར་བ་རེད། དེ་ཡིན་དུས་ཞག་གཅིག་ནས་རྣམ་པར་ཤེས་པ་གཞན་དུ་འཕོ་བར་འགྱུར་བ་ཡིན་ཟེར། འདིས་དེ་དག་གི་ངེས་པ་བསྟན་པ་རེད། ཉི་ཟླའི་འཆི་ལྟས་སོ་སོར་འབྱུང་བའི་རྒྱུ་མཚན་བརྒྱད། དུས་དང་དུས་མ་ཡིན་པའི་འཆི་ལྟས་ངེས་པའི་རྒྱུ་མཚན་དང་གཉིས། གློ་བུར་དུ་ད་རྩ་རླུང་འགག་པའི་གི་ཚུལ་དེ་འདྲ་ཅིག་ཏུ་གསུམ་ཡོད་ཟེར། དེ་ཉི་ཟླ་གཉིས་ཀྱི་འཆི་ལྟས་སོ་སོར་འབྱུང་དགོས་པའི་གི་རྒྱུ་མཚན་དེ་ད་བཤད་པ་ན་ཅི་རན་གི། དེ་ལྟར་ཉི་ཟླའི་རྟགས་འབྱུང་བ། ལྟེ་བའི་སྙོམས་པ་ལུག་སོགས་ཀྱི། ཁྱིམ་ནས་ཐོག་མར་རླུང་རྒྱུ་བ། ཟླ་བའི་འཆི་ལྟས་གཙོ་བོ་སྟེ། གླང་སོགས་སྙོམས་པའི་ཁྱིམ་རྣམས་ལ། རླུང་འབྱུང་ཉི་མ་གཙོ་བོ་ཡིན་ཟེར། ད་དེ་འདྲ་ཅིག་འདུག་དེ་དེ། ལྟེ་བའི་སྙོམས་པ་ལུག་ཟེར། གླང་ལ་ཡང་སྙོམས་པའི་གི་ཁྱིམ་འདྲ་ཅིག་རེད། དེ་ད་འགྲེལ་པས་དེ་གཉིས་མི་འདྲ་མི་བྱེད་གང་གི་དེ་རེད་རྒྱུ། དེ་འདྲ་ཅིག་རེད། དུས་རྒྱུན་དུ་ཟེར་ལུགས་ལ་ལུག་ལ་སོགས་པ་ཐམས་ཅད་མི་མཉམ་པ་གཅིག་ཟེར་ཡག་བྱས། གླང་ལ་སོགས་པ་ཐམས་ཅད་དྲུག་པོ་དེ་སྙོམས་པ་ཞིག་ཆགས་བྱས། དེ་འདྲ་འདྲ་ཅིག་རེད་པ། དེ་དེ་གི་ཉི་ཟླ་རྣམ་པ་གཉིས་ཀ་དེ་རྒྱུ་ལུགས་ཀྱི་ཁྱད་པར་ཡང་དེ་བྱས། དེ་ཡིན་གྱི་འདི་དེ། ལྟེ་བའི་ད་མི་མཉམ་པའི་ཁྱིམ་ལུག་ལ་སོགས་པ་ཐམས་ཅད་ཟེར་འགྲེལ་པ་གི་དེ་འདྲ་རྒྱག་ག་འདི་ན་སྙོམས་པ་རེད་དེ་འདྲ་དེ་ད། དེ་ག་འདྲ་འདྲ་ཅིག་ཡིན་དགོས་ཀྱི་ཡོད་ན་རེད་རྒྱུ། དུས་རྒྱུན་དུ་མི་མཉམ་པ་རེད་པ། དེ་གཞུང་རྩ་བ་གི་སྙོམས་པ་ལུག་སོགས་ཀྱི་རེད། དེ་ག་འགྲེལ་པས་མི་མཉམ་པའི་ལྟེ་བ་ཁྱིམ་དེ་ཅི་སུས་ག་འདུག་དེ་ད་ཅི་དང་དེ་མི་མཉམ་པ་རེད་རེད་རྒྱུ་དེ་དེ། ལུག་སོགས་མི་མཉམ། ད་མི་མཉམ་པའི་ཁྱིམ་རེད། ད་མི་མཉམ་པའི་ཁྱིམ་ལུག་ལ་སོགས་པ་གི་ནང་དུ་ཁྱིམ་ནས་ཐོག་མར་དེ་ནས་ ཟླ་བའི་རྟགས་ཀྱི་འཆི་ལྟས་དེ་རླུང་དེ། འཆི་ལྟས་ཀྱི་རླུང་དེ་རྒྱུ་བ་བྱེད་པ་ཡིན་ན། ད་དེ་ཟླ་བའི་འཆི་ལྟས་གཙོ་བོར་བྱེད་པ་ཡིན་ཟེར། ད་དེ་གཉིས་ཀྱི་ཁྱིམ་གྱི་ནང་ནས་ཁྱིམ་ད་འདི་རྩ་ཐམས་ཅད་ལ་བཀོད་ག་དུས་ཁྱིམ་སོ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 ་དཔེར་ན་ལུག་ཁྱིམ་འདྲ་གཅིག་ནས་འགོ་བཙུགས་ཏེ་འཆི་ལྟས་ཀྱི་རླུང་དེ་བྱུང་བ་ཡིན་ན། འོ་ད་ཟླ་བའི་འཆི་ལྟས་ཐོག་མ་འཆར་བ་འདྲ་གཅིག་གླང་གི་ནང་ནས་ཐོག་མ་གི་དེ་ནས་འཆི་ལྟས་ཀྱི་རླུང་དེ་བྱུང་བ་ཡིན་ན། དེ་ནས་ཉི་མའི་འཆི་ལྟས་ཐོག་མ་བྱུང་བ་ཅིག་ད་དེ་འདྲ་ཡིན་དུས་དེ་གཉིས་ཀ་དང་པོ་ཉིད་ནས་དེ་ནས་རོ་མ་ནས་དེ་རླུང་འོང་བ་དང་རྐྱང་མ་ནས་རླུང་འོང་བ་རྣམ་པ་གཉིས་ཀ་ལ། དེ་ནས་འདིའི་ནང་ལ་འཆི་ལྟས་ཀྱི་རླུང་དེ་འོང་ལ། དེ་ནས་གཡོན་གྱི་ནང་ནས་མ་ཡོང་བ་འདྲ་བོ། གཡོན་གྱི་ནང་ནས་འཆི་ལྟས་ཀྱི་རླུང་དེ་འོང་ལ་གཡས་ཀྱི་ནང་ནས་མ་ཡོང་བ་འདྲ་བོ། དེ་འདྲའི་དེ་འདྲའི་གི་དེ་ནས་འགྱུར་ལྡོག་དེ་ཡོང་བ་དང་། དེ་འདྲ་ཡོད་པ་ཡིན་དུས་དེ་ནས་ཉི་ཟླ་རྣམ་པ་གཉིས་ཀ་གི་འཆི་ལྟས་སོ་སོར་ཤེས་དགོས་པའི་གི་རྒྱུ་མཚན་ཡིན་དང་སོ་སོ་འོང་ཟེར་ཟེར་གི་རྩ་བ་འདྲ་བོ་དེ་རེད་ཟེར། འདིའི་ནང་ནས་རྒྱུ་འདིའི་ནང་ནས་འཆི་ལྟས་ཀྱི་རླུང་རྩ་ནས་མ་རྒྱུ་མི་བྱེད། ཡང་འདིའི་ནང་ནས་འཆི་ལྟས་ཀྱི་རླུང་རྒྱུ། དེ་ནས་གཡས་ནས་མ་རྒྱུ་མི་བྱེད། གཡོན་ནས་རྒྱུ་བ་འོ་དེ་འདྲ་འོང་གི་ཡོད། དེ་གཉིས་ལ་བརྟེན་ནས་དེ་ནས་ཉི་མ་དང་ཟླ་བའི་འཆི་ལྟས་སོ་སོར་ཤེས་དགོས་པའི་གི་རྒྱུ་མཚན་འདྲ་བོ་དེ་འདྲ་ཅིག་རེད་ཟེར་ཡིན་པ་འདྲ་འདུག་ཁྱིམ་ནས་ལུག་སོགས་ཀྱི་ཁྱིམ་ནས་ཐོག་མར་རླུང་རྒྱུ་བ་དེ་ནི་ཟླ་བའི་འཆི་ལྟས་གཙོ་བོར་བྱེད་པ་ཡིན། གླང་སོགས་ནི་ཡང་སྙོམས་པའི་གི་ཁྱིམ་རྣམས་ལས་ད་འདི་ཉི་མ་དེ་གཡས་ལ་བཤད་འདུག་ཟླ་བ་དེ་གཡོན་ལ་བཤད་རེད། ད་འདི་ལུག་གླང་ཟེར་ན་དེ་འདྲ་ཞིག་རྣམ་པ་དྲུག་པོ་དེ་ད་12་པོ་དེ་རིམ་པས་དེའི་གི་མིང་གི་རྟགས་ནི་རྩ་དེ་ཐམས་ཅད་ལ་དུས་ཀྱི་སྦྱོར་བ་དང་སྦྱར་འོང་དུས། དེ་འདྲ་རེད། སྙོམས་པའི་ཁྱིམ་ནང་ནས་རླུང་འབྱུང་བ་ནི་དེ་ནི་ཉི་མའི་འཆི་ལྟས་གཙོ་བོར་བྱེད་པ་ཡིན་ཟེར། ད་འདི་རྩ་ཐམས་ཅད་ལ་ལུག་གླང་སྤྲེལ་སྐར་ཁྲ་ལ་སོགས་པའི་ཁྱིམ་རྣམ་པ་12་བཀོད་དགོས་པའི་རྒྱུ་མཚན་དེ་ཁ་སང་ཕྱི་རོལ་དུ་སྦྱར་བའི་གི་ཚེ་ན་ཅིག་བཤད་ཡོད་རེད། དེ་དང་འདྲ་བ་རེད། དཔེར་ན་ཕྱི་འཇིག་རྟེན་གྱི་ད་རླུང་གི་གོ་ལ་གི་ཐོག་ལ། དེ་ནས་ལུག་ཁྱིམ་ནས་བཟུང་སྟེ་ལུག་གླང་སྤྲེལ་སྐར་ཁྲ་སེང་གེ་བུ་མོ་ཟེར་དེ་འདི་འདྲ་གི་ཁྱིམ་12་བཀོད་ག་ཡོད་རེད། དེའི་ནང་དུ་དཔེར་ན་ད་ཉི་མ་ཟླ་བ་ཐམས་ཅད་ཕར་ཚུར་འཕོ་འགྲོ་གི་ཡོད་རེད་བ། ཡང་ཡང་ཕར་ཚུར་འགྲོ་གི་ཡོད་རེད། དེ་ཡིན་དུས་ནང་གི་དེ་ནས་དབུ་རྐྱང་རོ་རྐྱང་2་ཀྱི་ནང་གི་རླུང་གི་རྒྱུ་བ་དེ་འོང་། དེ་ཡིན་དུས་ཕར་འཕོ་དེ་ནས་ཟད། དཔེར་ན་ད་ཉི་མ་མཐར་ཐུག་ས་འདྲ་ཅིག་ལ་འགྲོ། ཟླ་བ་མཐར་ཐུག་ས་འདྲ་བོ་ཅིག་ལ་འགྲོ། དེ་འདྲ་བྱེད་དུས་དེ་ནི་ཟླ་བ་ཟད་ས་ལ་མར་ངོ་ལ་ཐུག་ད་དེ་ནས་བཟུང་སྟེ་ཉི་མ་ལྷོ་བགྲོད་བྱེད། འོ་དེ་འདྲ་བོ་གི་སྐྱེས་བུ་གི་ནང་གི་ཁམས་ཀྱི་རྒྱུ་ལུགས་དེ་འོ་དེ་དང་འདྲ་བ་ཡིན་དུས་ཕྱི་འཇིག་རྟེན་གྱི་དེ་ནས་སྣང་ཚུལ་དེ་དང་ནང་གི་རྡོ་རྗེ་ལུས་ཀྱི་གྲོང་ཁྱེར་གྱི་རྩ་རླུང་ཐིག་ལེ་གི་རྒྱུ་བ་ཐམས་ཅད་ལྷན་ཅིག་ཏུ་སྦྱར་ག་དུས་ད་དུང་འདི་ཁྱིམ་ཁྱིམ་ཟེར་ཟེར་གྱི་གཙོ་ཆེ་བ་དེ་རེད་མ་གཏོགས་པ་དོན་དུ་འདིའི་འཁོར་ལོ་ཐམས་ཅད་ཀྱི་རྩ་འཁོར་ནང་དུ་གཙོ་ཆེ་བ་གི་ནང་དུ་རླུང་རྒྱུ་དང་མི་རྒྱུ་གི་ཁྱད་པར་དེ་ནས་རོ་མའི་གི་རླུང་རྒྱུ་ས་རྐྱང་མའི་གི་རླུང་རྒྱུ་ས་དེ་ལས་དེ་ནས་མི་དེ་དེ་ཙམ་དྲང་པོར་མི་རྒྱུ་བ་བྱེད། ཀྱོག་པོར་རྒྱུ་བ། དེ་ནས་ཡང་རྒྱུ་བ་ཆད་པ་དེ་འདྲའི་རྣམ་པ་སྣ་ཚོགས་འོང་དུས་དེ་འཆི་ལྟས་སྣང་བ་འགྱུར་བ་རེད་ཟེར། ད་འཆི་ལྟས་ཀྱི་རླུང་ཟེར་གྱི་དེ་རྣམས་རྒྱུ་བ་རེད་ཟེར། དེ་ཡིན་དུས་རྒྱུ་ས་གི་ཁྱད་པར་ལ་བརྟེན་ནས་འདི་ནང་གཡས་ནས་རྒྱུ་བ་དང་གཡོན་ནས་རྒྱུ་བ་རྣམ་པ་གཉིས་ཀ་གི་དེ་ནས་མི་འདྲ་བ་ཁྱད་པར་གྱི་ཡོད་དུས་དེ་ནས་ཉི་ཟླ་གཉིས་ཀ་གི་འཆི་ལྟས་སོ་སོར་འབྱུང་དགོས་པའི་གི་རྒྱུ་མཚན་དེ་རེད་གསུངས། ད་བཤད་པ་ཡིན་པ་འདྲ་འདུག་ད་དེ་རིང་འཆི་ལྟས་ངེས་པའི་རྒྱུ་མཚན་ཡིན་ས་རེད། ད་སྔ་མ་ལོ་100་ཐུབ་པ་ནས་སྐྱེས་ནས་ཞག་གཅིག་ཐུབ་པའི་བར་རྩ་ཀུན་རྒྱུ་དང་དབུ་མ་རྐྱང་རྒྱུ་བའི་རིམ་པར་གསུངས་པ་ཡིན་ཞེས་པ་འདིས་བསྟན་པ་རེད། ད་འདི་སྔ་མ་གོང་རྒྱས་པ་བཤད་པ་ལྟར་དུ་དཔེར་ན་སྐྱེས་བུ་གཅིག་ལོ་100་ཐམ་པ་ཐུབ་པ་ནས་བཟུང་སྟེ། དེ་ནས་སྐྱེས་ནས་ཞག་གཅིག་ཐུབ་པའི་གི་བར་དུ་ཚེ་རིང་ཤོས་ལོ་100་ཐུབ་པ་ནས་ཚེ་ཐུང་ཤོས་སྐྱེས་ནས་ཞག་གཅིག་མ་གཏོགས་མི་ཐུབ་པའི་བར་དུ། དེ་ནས་བར་གྱི་ཚེ་རིང་ཐུང་ནི་རླུང་རྒྱུ་བའི་གི་རིམ་པ་ལ་བརྟེན་ནས་བྱས་པ་ཡིན་ཟེར། རླུང་རྒྱུ་ལུགས་ཀྱི་ཁྱད་པར་ལ་བརྟེན་ནས་ཚེ་རིང་ཐུང་དེ་འོང་རྒྱུ་འགྲོ་གི་ཡོད་རེད། དེ་ཡིན་དུས་དཔེར་ན་དེ་ནི་རྩ་ཐམས་ཅད་ཀྱི་ནང་དུ་དེ་རྩ་ཀུན་ཏུ་རླུང་རྒྱུ་བ་གི་རིགས་ཀྱི། དབུ་མ་རྐྱང་པ་གི་ནང་དུ་དེ་ནི་རླུང་རྒྱུ་བ་དང་རྩ་གཞན་འགའ་རེ་གི་ནང་དུ་རླུང་མི་རྒྱུ་བའི་རིམ་པ་དེ་འདྲ་ཡོད་པ་ཡིན་པས་ན་དེ་དག་གི་ཁྱད་པར་ལ་བརྟེན་ནས་དེ་ནི་ཚེ་རིང་ཐུང་དེ་འོང་འབྱུང་བ་ཡིན་ཟེར། དེ་ནས་དཔེར་ན་སྐྱེས་ནས་ལོ་3་ན་འཆི་བའི་གི་མི་གཅིག་ལ་ཆ་བཞག་པ་ཡིན་ན། དེ་རྩ་2250་པོ་མ་གཏོགས་པ་དེ་མིན་གྱི་ནང་དུ་རླུང་མི་རྒྱུ་བ། དེ་ནས་ འགྲེལ་བ་དང་འགྲེལ་བཤད་མང་པོ་ཡོད་པའི་ནང་ནས་ད་ལམ་འདི་ཉིད་ནི། རྒྱུད་སྡེ་མང་པོ་ཅིག་གི་རྫོགས་རིམ་གྱི་ཟབ་གནད་སྙིང་པོ་རྣམས་གཅིག་ཏུ་བསྡུས་ཏེ་གསལ་བར་བསྟན་པའི་གཞུང་ཟབ་མོ་ནང་གི་དོན་ཞེས་བྱ་བ་དེ་ཉིད་ཡིན། དེ་ཡི་དོན་ལ་ཐོག་མར་དགེ་བ་ཀླད་ཀྱི་དོན་དང་། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་རྣམ་པ་གསུམ་ཡོད་པ་ལས་དང་པོ་སོང་ཚར། གཉིས་པ་བར་དུ་དགེ་བ་གཞུང་གི་དོན་ལ་ལེའུ་11་ཡོད་པ་ལས་ད་ལྟ་ལེའུ་11་པོ་དེ་ཡང་ཚར་བ་རེད། ད་ལྟ་འདི་ད་དོན་བསྡུས་ཏེ་བསྟན་པ་འདྲ་བོ་ཞུ་གི་དེ་རེད། དེ་རིང་འདི་དོན་བསྡུས་ཏེ་བསྟན་པ་ཟེར་གྱི་ཅིག་ཡིན་འདི་རེད་ད། འདིའི་ནང་དུ་སྤྱིར་བཏང་གི་དེ་རེད་ད། འདི་གཞུང་འདིའི་ནང་དུ་ཕར་ཕྱིན་ཐེག་པའི་སྐབས་ཀྱི་དེ་ནས་འདུལ་བ་མདོ་སྡེ་མངོན་པ་ལ་སོགས་པ་ཐམས་ཅད་ཀྱང་འདིའི་ཁོངས་སུ་འདུས་ཡོད་ཟེར་མི་ཅན་ཅིག་གཞུང་འདིའི་ནང་དུ་རྒྱུད་སྡེ་རྒྱ་མཚོ་ལྟ་བུའི་གི་དོན་དག་ཐམས་ཅད་ཡང་བསྡུས་ཡོད། དེ་ཡིན་ན་ཡང་འདི་མདོར་བསྡུས་པའི་ཚུལ་གྱིས་བསྟན་པ་ཡིན་པས་ན། རྒྱས་པ་ཤེས་པར་འདོད་པ་དག་གིས་གཞུང་དེ་དང་དེ་ལ་གཟིགས་ཟེར་དེ་འདྲའི་སྐུལ་མ་བྱས་དང་། འདིའི་ནང་དུ་ཇི་ལྟར་འདུས་པའི་གི་ཚུལ་ད་མདོར་བསྡུས་ཏེ་བསྟན་པ་ཞིག་དེ་རེད། ད་འདི་སྤྱི་དོན་གསུམ་པ་དེ་ཉིད་དོན་བསྡུས་པའི་སྒོ་ནས་སྔགས་ཀྱི་སྡེ་སྣོད་ཀྱི་རྒྱུ་མཚན་རྟོགས་པར་བྱ་བ། ལུང་གི་དམ་ཆོས་མཐའ་དག་ཀྱང་སྡེ་སྣོད་འདི་ཡི་ནང་དུ། དེ་ནས་གསུམ་པོ་གང་རུང་ལས་མ་འདས་པ་འདི་ཡི་ནང་དུ་འདུས་ཡོད་པ། དེ་ནས་མཇུག་བསྔོ་བ་དང་བཅས་པ་བཤད་པ་ཟེར་གྱི་དེ་འདྲ་ཅིག་རེད། ད་ཞིག་དོན་བསྡུ་བ་རེད་འདི། རྒྱལ་བའི་རྒྱུད་རྣམས་ཐམས་ཅད་དུ། ཕྱི་རོལ་ཐུན་མོང་སྣང་བ་དང་། ནང་དུ་རྩ་རླུང་ཐིག་ལེ་དང་། གཞན་དུ་ཀུན་བརྟགས་ལྷ་དང་སྔགས། དྲི་མ་དང་བཅས་རྟོག་པ་དང་། དྲི་མེད་ཡེ་ཤེས་རྣམ་པ་གཉིས། ཐམས་ཅད་དོན་དམ་ཀུན་རྫོབ་དང་། སྤྲོས་དང་སྤྲོས་མེད་གསུངས་པ་ལ། ཞེས་པས་ཕྱི་ཡི་དོན་དུ་བསྡུ་བ་རེད། དེ་རྒྱལ་བ་ཡང་དག་པར་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས་རྒྱུད་སྡེ་ཆེན་པོ་རྣམ་པ་བཞི་གསུངས་པ་ཐམས་ཅད་ཀྱི་ནང་དུ། སེམས་ལས་དོན་གཞན་ཕྱི་རོལ་དུ་གྲུབ་པ་ཅིག་མེད་ཀྱང་། ཕྱི་རོལ་དུ་དེ་ནས་ཐུན་མོང་བ་ལྟ་བུ་རྣམ་རིག་ལ་རྣམ་པར་སྣང་བ་ཡི་ཕྱི་འཇིག་རྟེན་གྱི་ཁམས་ཀྱི་བཀོད་པ་རི་དང་། དེ་ནས་ནང་དུ་ཕུང་ཁམས་སྐྱེ་མཆེད་ཀྱི་རྣམ་པར་གཞག་པ་ཐམས་ཅད་བསྟན་ཡོད་པ་དང་ཟེར། ཕྱི་ལྟར་དུ་བྱས་པ་ཡིན་ན་དེ་ཚོ་ཐམས་ཅད་པོ་བསྟན་ཡོད། ནང་དུ་བྱས་པ་ཡིན་ན་དེ་ནང་དུ་སྦྱར་ནས་ཁ་སང་གོང་དུ་མང་པོ་བཤད་པ་ལྟར་དུ། ཕྱི་འཇིག་རྟེན་གྱི་ཁམས་ཀྱི་ཡུལ་ཇི་འདྲ་ཅིག་ཡོད་པ་ཐམས་ཅད་ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལའང་དེ་ལྟར་དུ་གྲུབ་ཡོད་པའི་ཚུལ་ཕྱི་ནང་གཉིས་ཀ་སྦྱར་ཏེ་བསྟན་ཟིན་པ་ལྟ་བུ་དེ་འདྲ་ཡིན་དུས། ནང་དུ་རྡོ་རྗེ་ལུས་ཀྱི་གྲོང་ཁྱེར་ལ་རྩ་དང་རླུང་དང་ཐིག་ལེ་ཇི་ལྟར་གནས་པ་དང་ཇི་ལྟར་རྒྱུ་བ་དང་ཇི་ལྟར་བྱ་བ་བྱེད་པ་ལ་སོགས་པའི་རྣམ་གཞག་གསལ་པོ་བསྟན་ཡོད་པ་དང་། དེ་བཞིན་དུ་ཕྱི་ནང་གཞན་རེད། གཞན་དུ་ནི་དེ་ད་འདི་དུས་ཀྱི་འཁོར་ལོ་ལ་སོགས་པའི་རྒྱུད་སྡེ་མང་ཆེ་བ་ཐམས་ཅད་ཀྱི་ནང་དུ་ཕྱི་ནང་གཞན་ཟེར་རེད། བླ་མེད་ཀྱི་རྒྱུད་སྡེ་འགའ་ཞིག་གི་ནང་དུ་ཕྱི་ནང་གསང་གསུམ་ཟེར་རེད། ད་དོན་དུ་དེ་ཐམས་ཅད་ཕལ་ཆེར་གཞན་ཟེར་ན་གསང་ཟེར་ན་ད་དེ་ཟབ་པའི་ཟབ་པ་དེ་ལ་ཟེར་གྱི་ཡོད་རེད། ད་དེ་གཞན་དུ་དེ་ཕྱི་ནང་གཞན། གཞན་དུ་དེ་ནས་ཀུན་བརྟགས་བསྐྱེད་རིམ་གྱི་ལྷ་སྟེ། མེད་བཞིན་དུ་ཕྱི་རོལ་དུ་ལྷ་བསྒོམ་པ་ལ་སོགས་པ་བསྐྱེད་རིམ་གྱི་ལྷ་དང་། གཞན་ཡང་སྔགས་བཟླ་བ་ལ་སོགས་པ་གསུངས་པ་ཐམས་ཅད་ད་གཞན་གྱི་ནང་ལ་བསྐྱེད་རིམ་དང་སྔགས་བཟླ་བ་དང་། དེ་བཞིན་དུ་ད་རྒྱུད་སྡེ་ཟབ་མོ་གི་དོན་རྟོགས་བྱེད་ཀྱི་ཐབས་གང་དང་ཇི་སྙེད་ཅིག་གསུངས་པ་ཐམས་ཅད་ཀྱང་། དྲི་མ་དང་བཅས་པའི་དེ་ནས་རྟོག་པས་ཇི་སྲིད་སྦགས་པའི་རིང་ལ་ད་དེ་དྲི་མ་དང་བཅས་པའི་གི་རིང་ལ་དེ་སྦྱང་གཞི་ཡིན་པ་བསྟན་པ་དང་། དེ་ཐམས་ཅད་མདོར་ན་ཕྱི་ནང་གཞན་གསུམ་གྱི་རྣམ་གཞག་ཇི་སྙེད་ཅིག་བསྟན་པ་ཐམས་ཅད་ཀྱང་སྒྲིབ་བཅས་དེ་བཞིན་ཉིད་དེ་གི་དྲི་མ་དེ་སྦྱོང་བ་བྱེད་པའི་གི་སྦྱང་གཞི་ཡིན་པ་བསྟན་པ་དང་། དེ་སྦྱངས་ནས་ལམ་གྱི་སྟོབས། ད་སྔགས་ཀྱི་སྐབས་སུ་བསྟན་པ་ལྟ་བུ་ཡིན་ན་བསྐྱེད་རྫོགས་ཀྱི་ལམ་ཟབ་མོ་རྣམ་པ་གཉིས་དང་རྩ་རླུང་ཐིག་ལེ་གནད་དུ་བསྣུན་པ་ལ་བརྟེན་ནས། དེ་ནས་དག་པའི་གི་རྗེས་སུ་ དྲི་མ་མེད་པའི་ཡེ་ཤེས་རྣམ་པ་གཉིས་ཏེ། ཇི་ལྟ་བ་མཁྱེན་པ་དང་ཇི་སྙེད་པ་གཟིགས་པའི་ཡེ་ཤེས་རྣམ་པ་གཉིས་སུ་ད་མངོན་དུ་གྱུར་པ་དེ་ནི་འབྲས་བུ་མངོན་དུ་གྱུར་པ་ཞེས་གསུངས་པ་ཡིན་ནོ། ད་དེ་དག་ཀྱང་ནི། དོན་དམ་ཀུན་རྫོབ་དང་སྤྲོས་དང་སྤྲོས་མེད་གསུངས་པ་ལ་ཞེས་པ་འདི་གཉིས་དེ་ཚེ་ཡ་མ་ལ་གོ་རིམ་བཞིན་དུ་སྦྱར་རྒྱུ་མི་འདུག་ཀུན་རྫོབ་དོན་དམ་དང་སྤྲོས་དང་སྤྲོས་མེད་ལྟ་བུ་དེ་འདྲ་ཅིག་གོ་གི་དེ་བཞག་ལུགས་དེ་ལ། དོན་དམ་བདེན་པ་དང་ཀུན་རྫོབ་བདེན་པ་སྟེ། རྣམ་པ་གཉིས་ཀྱི་ནང་ནས། ཀུན་རྫོབ་བདེན་པའི་དབང་དུ་བྱས་ཏེ་མིང་དང་ཚིག་དང་ཡི་གེ་ལ་སོགས་པ་སྤྲོས་པ་དང་བཅས་པ་ཐམས་ཅད་བསྟན་པ་དང་། དོན་དམ་བདེན་པ་ལ་བརྟེན་ནས་དེ་ཁོ་ན་ཉིད་ཀྱི་རང་བཞིན་ཇི་ལྟ་བ་བཞིན་དུ་སྤྲོས་པ་མེད་པ་སྟོང་པ། དེ་ནས་བཅས་ཀྱི་སྒོ་ནས་འཇིག་རྟེན་གྱི་རྣམ་པར་གཞག་པ་དང་དྲི་བཅས་དེ་བཞིན་ཉིད་གཏན་ལ་དབབ་ནས་དྲི་མེད་དེ་བཞིན་ཉིད་མངོན་དུ་གྱུར་པའི་གི་ཐབས་ཐམས་ཅད་བསྟན་པ་ཡིན་ནོ་ཟེར། དེ་ནས་ད་དེའི་མདོར་བསྡུས་པ་རེད། ད་གཞི་འདི་ཡི་སྤྱི་ཡི་དོན་ཡོངས་རྫོགས་ཐམས་ཅད་འདིའི་ནང་ལ་བསྟན་དོན་དེ་འདྲ་བྱས་ནས་ད་བསྟན་ཡོད་ཞེས་པའི་དོན་མདོར་བསྡུས་ཏེ་བསྟན་པ་རེད། ད་འདིའི་གཞུང་འདི་སྡེ་སྣོད་གསུམ་པོ་སོ་སོ་དང་སྦྱར་དུས། དེ་ནས་དེ་དག་གི་དོན་ཡང་ཚང་མ་ཐམས་ཅད་འདིའི་ནང་དུ་བསྟན་ཡོད་ཟེར་མི་འདྲ་ཅིག་གོ་དགོས་ཀྱི་ཡོད་པ་འདྲ་འདུག་དེ་བྱེད་དུས་ད་ཕྱི་རོལ་བྱེད་པོ་གཞན་མེད་པ། རྟེན་ཅིང་འབྲེལ་སྣང་རང་སྣང་སྟེ། རྟོག་པས་ལྡན་མིན་འདུ་བྱེད་ཀྱི། སྣོད་བཅུད་ཕྲ་རགས་མིང་ཚིག་དང་། ཡི་གེ་ཕྱོགས་དུས་ལ་སོགས་པ། གསུམ་པ་ཕྱི་རོལ་མངོན་པ་སྟེ་ཞེས་པའི་གི་དོན་འདི་བསྟན་པ་རེད། དེ་འདི་ད། འཇིག་རྟེན་གྱི་ཁམས་ཀྱི་གདུལ་བྱ་སེམས་ཅན་ཐམས་ཅད་ལ་བསམ་བློ་མི་འདྲ་བ་དང་ལྟ་བ་ཐ་དད་པ་མི་འདྲ་བ་དེ་ནི་མང་པོ་ཡོད་པ་རེད། དེ་ལ་བརྟེན་ནས་བསམ་བློ་གཏོང་ས་མང་པོ་ཡོད་པ་རེད། དཔེར་ན་ཆོས་ལུགས་འདྲ་ཅིག་ཡིན་ནའང་དེ་ནི་ད་ལྟ་འཇིག་རྟེན་གྱི་ཁམས་ལ་ཆ་བཞག་པ་ཡིན་ནའང་རྣམ་པ་མང་པོ་འདུག་བ། དེ་འདྲ་ཡིན་དུས་སེམས་ཅན་མོས་པ་སྣ་ཚོགས་པ་ཟེར་གྱི་དེ་མོས་པ་རྣམ་པ་སྣ་ཚོགས་ཡོད་པ་རེད། ལྟ་བ་ཐ་དད་པ་མང་པོ་ཡོད་པ་རེད། དེ་འདྲ་ཡིན་དུས་ད་དེ་དག་དེ་ནི་ཁ་དྲང་བར་བྱ་བའི་ཕྱིར་དུ་རེ་རེ་ལ་གང་ལ་གང་འདུལ་གྱི་འཕྲིན་ལས་བསྟན་པ། དེ་ནི་དེ་འདྲ་ཡོད་དུས་ཁ་དྲང་བར་བྱ་བའི་ཕྱིར་དུ། རྒྱུ་མཚན་ཉིད་ཐེག་པའི་གི་ནང་དུ་འཇིག་རྟེན་སྣ་ཚོགས་པའི་གི་སྣང་བ་འདི་ཐམས་ཅད་ལ་ནི་དེ་ནི་བདག་དང་ཚངས་པ་དང་དབང་ཕྱུག་ལ་སོགས་པ་དེ་ལྟ་བུའི་བྱེད་པ་པོ་གཞན་མེད་པ། གཞན་མེད་པར་བསྟན་པ་དང་། དེ་བཞིན་དུ་དེ་ནས་རྟེན་ཅིང་འབྲེལ་འབྱུང་གི་སྣང་བ་རྣམ་པ་སྣ་ཚོགས་པ་འདི་ཐམས་ཅད་ཀྱང་རྟེན་འབྲེལ་གྱི་སྣང་བ་དང་དེ་ཡང་རང་གི་སེམས་སྣང་ཙམ་ཞིག་ཡིན་ཞེས་བསྟན་པ་དང་། དེ་མིན་ཕྱི་རོལ་གྱི་དོན་དུ་མ་གྲུབ་ཀྱང་། རྟོག་པས་ཀུན་ཏུ་བརྟགས་པ་ལྡན་པ་མ་ཡིན་པའི་འདུ་བྱེད་ཀྱིས་བསྡུས་པའི་གི་ད་དེ་འདི་ལྡན་མིན་གྱི་འདུ་བྱེད་ཀྱིས་བསྡུས་པའི་དངོས་པོ་དེ་འདྲ་བ་ཞིག་ཏུ་རྟོག་པས་བཏགས་པ་དང་། དེ་བཞིན་དུ་རྟེན་སྣོད་ཀྱི་འཇིག་རྟེན་དང་བརྟེན་པ་བཅུད་ཀྱི་སེམས་ཅན། དེའི་གི་ཕྲ་བའི་ཕྲ་བ། དེ་ནས་སྐད་ཅིག་མ་དང་རྡུལ་ཕྲ་རབ་ལ་སོགས་པ་དེ་དག་དང་། དེ་ནས་ཡང་ཆེ་ས་ནས་རགས་པ། དེ་ནས་རི་ཡི་རྒྱལ་པོ་རི་རབ་དང་། དེ་ནས་ཤེས་པ་གི་ཤེས་རྒྱུད་རྒྱུན་རིང་པོ་ལྟ་བུ་དེ་འདྲ་དང་། དེ་མིན་བུམ་པ་ཤེས་པ་ལྟ་བུ་མིང་དང་། ད་བུམ་པའི་མཆུ་དང་ཁ་དང་། གསེར་གྱི་བུམ་པ་ཤེས་པ་ལ་སོགས་པ་དེ་ལྟ་བུ་ཚིག་དང་། དེ་དག་གི་གཞིར་གྱུར་པ་དེ་མིང་ཚིག་གཉིས་ཀྱི་རྩོམ་གཞིར་གྱུར་པའི་སྐད་ཀྱི་གདངས་ཀྱི་ཡི་གེ་དབྱངས་དང་གསལ་བྱེད་ལ་སོགས་པ་དེ་འདྲ་དང་། དེ་ནས་ཕྱོགས་ཟེར་གྱི་འདི་དེ་ཤར་ལྷོ་ནུབ་བྱང་ལ་སོགས་པའི་གི་ཕྱོགས་དང་། དུས་ནི་འདས་པ་དང་མ་འོངས་པ་ཁ་སང་དེ་རིང་ཞེས་པ་ལ་སོགས་པ་རྣམས། དེ་ལྟ་བུ་དེ་དང་དེ་ཡི་ཚུལ་དེ་ལ་དེ་ནས་གདུལ་བྱའི་བློ་དང་མཐུན་པར་མདོ་སྡེ་རྣམས་ལས་རྒྱས་པར་གསུངས་པ་དེ་དག་ནི། དེ་ནས་ཕྱི་རོལ་གྱི་མངོན་པ་ཞེས་པའི་ཕྱི་རོལ་ཟེར་ཟེར་ཏེ། རྡོ་རྗེ་ཐེག་པ་ལས་ཕྱི་རོལ་དུ་གྱུར་པའི་མཚན་ཉིད་ཐེག་པ་གི་དེ་ནི་ཕྱོགས་ཀྱི་རྒྱུ་མཚན་ཉིད་ཐེག་པའི་ཕྱོགས་ཀྱི་ཆོས་ཀྱི་མངོན་པ་ཡིན་གསུངས། དེའི་ཕྱོགས་ཀྱི་མངོན་པ་ཡིན་ཟེར། རྒྱུ་མཚན་ཉིད་ཐེག་པའི་སྐབས་ནས་གསུངས་པའི་མངོན་པ་ཟེར་གྱི་དེ་དེ་འདྲ་ཅིག་རེད། ད་ཇི་ལྟར་ཕྱི་ཡི་ནང་ན་གནས། རྩ་དང་ལུས་དབྱིབས་འཇིག་རྟེན་ལ། རླུང་གི་ངག་དུས་ཡི་གེ་བཅས། ཐིག་ལེ་གཟའ་དང་རྒྱུ་སྐར་དང་། ཆུ་བོ་མེ་སོགས་ངེས་པར་བསྟན། ཞེས་པ་དེའི་ནང་གི་མངོན་པ་ཟེར་གྱི། ད་འདུལ་བ་མདོ་སྡེ་མངོན་པ་ཐམས་ཅད་ཕྱི་མཚན་ཉིད་ཐེག་པའི་སྐབས་ནས་བཤད་པ་དེ་དང་། འདིའི་གསང་སྔགས་རྡོ་རྗེ་ཐེག་པའི་སྐབས་ནས་བཤད་པའི་མངོན་པ་དང་མདོ་སྡེ་ཐམས་ཅད་ནི་དེ་ཁྱད་པར་འདྲ་བོ་འདི་འདྲ་ཅིག་ཡོད་ཟེར་གྱི་ཡོད་རེད། བསྟན་བྱ་དེ་དང་དེ་ད་ཡིན་པ་དང་། དེ་ནས་ཐབས་ཟབ་པ་དང་ཐབས་མང་བ་དང་ཁྱད་པར་ག་འདྲ་ཡོད་པ་དེ་གཉིས་ཕན་ཚུན་སྦྱར་ནས་བསྟན་པ་ཡིན་དུས་འདི། ད་ད་ལྟ་དེ་ཕྱི་མཚན་ཉིད་ཐེག་པའི་སྐབས་ཀྱི་མངོན་པ་གི་བཤད་སྟངས་འདྲ་བོ། ད་ནང་རྡོ་རྗེ་ཐེག་པའི་སྐབས་ཀྱི་མངོན་པ་ཟེར་གྱི་དེ་འདི་ཡིན་ཟེར་གྱི་ཡོད་པ་རེད། ད་ཇི་ལྟར་ཕྱི་ཡི་ནང་ན་གནས་ཞེས་པ། ད་གོང་དུ་ཇི་སྐད་བཤད་པ་དེ་ལྟར་དུ། ཕྱི་རོལ་གྱི་མངོན་པའི་མངོན་པ་བཤད་པ་དེ་བཞིན་དུ། ནང་རྡོ་རྗེ་ལུས་ཀྱི་གྲོང་ཁྱེར་འདི་ལ་ཡང་དེ་ལྟར་གནས་པ་ནི་སྔགས་ནང་གི་མངོན་པ་ཡིན་ཟེར། ད་དེ་ལྟར་ནང་དུ་གནས་ལུགས་ཀྱི་སྐོར་དང་། དེ་ནས་དེའི་གི་བྱེད་ལས་ཀྱི་སྐོར་ཚང་མ་བཤད་པ་དེ་ནང་གི་མངོན་པ་ཟེར་བ་ཡིན། དེ་ཡང་ནང་གི་དེ་ནས་རྩ་དང་ལུས་དབྱིབས་དང་དེ་ཐམས་ཅད་ད་འཇིག་རྟེན་ལ་བཞག་སྟེ། དེ་རི་དང་གླིང་དང་ད་དེ་འདྲ་གི་འཇིག་རྟེན་གྱི་ཕྱི་འཇིག་རྟེན་དང་སྦྱར་ཏེ་བསྟན་པ་ལ། ནང་གི་ད་དེ་ནས་ལུས་ཀྱི་དབྱིབས་དེ་ཕྱི་འཇིག་རྟེན་ལ་སྦྱར་བ་དང་། རླུང་གི་ནི་ངག་དང་ངག་ཏུ་བརྗོད་པ་དང་། དུས་ཀྱི་ནི་དེ་ནས་གཞན་ཡང་དུས་ཀྱི་ཚེས་དང་ཡི་གེ་ལ་སོགས་པ་སྐྱེད་པར་བྱེད་པ་དང་། དེ་ཐིག་ལེ་ནི་གཟའ་དང་རྒྱུ་སྐར་ལ་སོགས་ཀྱིས་བྱེད་པ་དང་། ད་དེ་ཚོ་ཐམས་ཅད་ཁ་ཚང་གོང་དུ་ཕྱི་འཇིག་རྟེན་ལ་སྦྱར་ནས་དུས་ལ་སྦྱར། དེ་ནས་གཟའ་དང་རྒྱུ་སྐར་ཐམས་ཅད་ལ་སྦྱར་ཏེ་བཤད་པ་ཡིན་པ་དེ་དང་། དེ་ནས་བརླན་ཞིང་གཤེར་བའི་ཁམས་ཐམས་ཅད་ནི་ཆུ་བོ་དང་ཆུ་དང་། དྲོ་ཞིང་ཚ་བའི་ཁམས་ཐམས་ཅད་ནི་མེ་ལ་བརྟེན་པ་སོགས། ཡང་ཞིང་གཡོ་བའི་རིགས་ཐམས་ཅད་ནི་རླུང་གི་ཁམས་ཡིན་པ་སོགས་ནི་ད་ཕྱི་ནང་གི་ངེས་པ་བསྟན་པ་ཚང་མ་ཐམས་ཅད་ནི་དེ་ནི་ནང་གི་མངོན་པ་ཡིན་ཟེར། ད་མདོར་བསྡུ་འཇིག་རྟེན་གྱི་ཕྱི་ནང་ནང་གི་རྣམ་གཞག་ཐམས་ཅད་ཞིབ་ཅིང་ཕྲ་བའི་གཏན་ལ་འབབ་ལུགས་དེ་ལ། དེ་ནི་མཚན་ཉིད་ཐེག་པའི་སྐབས་ཀྱི་གཏན་ལ་ཕབ་རྒྱུ་གཅིག་དང་རྡོ་རྗེ་ཐེག་པའི་སྐབས་ཀྱི་གཏན་ལ་ཕབ་ལུགས་གཉིས་ཀ་མི་འདྲ་བ་རེད་མ་གཏོགས། དེ་ནི་དོན་དུ་ད་བསྟན་ལུགས་ཀྱི་ཁྱད་པར་དེ་འདྲ་བྱས་ཡོད་རེད་ཟེར་བ་རེད། ད་བ་འདྲ་བོ་ཅིག་ཐབས་མཁས་གཞན་འདྲ་བོ་དེ་མི་འདྲ་བའི་ཁྱད་པར་རེད་མ་གཏོགས་པ་གཉིས་ཀ་མངོན་པ་རེད་ཟེར་གྱི་ཡོད་པ་རེད་ད། ད་དེ་མངོན་པ་དང་སྦྱར་བ་ཟེར། དེ་མདོར་ན་སྡེ་སྣོད་གསུམ་གྱི་ནང་ནས་མངོན་པའི་སྡེ་སྣོད་ཟེར་གྱི་དེའི་བརྗོད་བྱ་དེ་ནི་བསླབ་པ་ཤེས་རབ་ཀྱི་བསླབ་པར་གཙོ་བོར་བཏོན་ཏེ་བཤད་པ་ཡིན་པས་ན། དེའི་ཤེས་རབ་ཀྱི་བསླབ་པ་དེ་རྟོགས་པར་བྱེད་པའི་ཐབས་དེ་མཚན་ཉིད་ཐེག་པའི་སྐབས་ནས་འདི་འདྲ་ཅིག་བསྟན་ཡོད་པ་རེད། དེ་ལས་ཀྱང་ཐབས་ཟབ་པ་མྱུར་བ་སྒོ་ནས་རྡོ་རྗེ་ཐེག་པའི་ལམ་ནས་འདི་འདྲ་ཅིག་བསྟན་ཡོད་ཟེར། དེའི་ཕྱིར་ན་འདི་སྔགས་ཀྱི་མངོན་པ་ཡིན་ཟེར་བཤད་པ་རེད། དེ་ཡ་རེད། ད་འདི་རྐང་པ་གཅིག་དེ་དེ་ཡར་བཞག་ན་འོ་དེ་མི་འདྲ་ཅིག་འགི་དེ། འདི་འགྲེལ་པ་ནང་ལ་དེ་མ་སྦྱར་ག་འདུག་ད། མདོ་སྡེ་དང་སྦྱར་བ་ཟེར། དེ་ནི་གཞན་བྱེད་ལྷ་དང་དཀྱིལ་འཁོར་ཡང་ཟེར་གྱི་དེ་དེ་ཡར་སྦྱར་ག་དགོས་མོད་འདྲ་ཅིག་ཡོད་མི་འདྲ་ཅིག་འདུག་ངོ་མ་བྱས་ཏེ་ད་དེ་ག་ལེ་གཟིགས་རྟོག་བྱེད་རོགས་གྱིས། ད་ལྟ་ཡར་སྦྱར་ག་དགོས་རེད་ཅེས་ཟེར་མི་འདའ། འདིའི་ས་བཅད་དེ་དེ་དཔེར་ན། ཕྱི་ཡི་མངོན་པ་ཟེར་འདི་རེད། ནང་གི་མངོན་པ་ཟེར་གྱི་འདི་རེད། གཞན་གྱི་མངོན་པ་ཡང་ཟེར་དཀྱིལ་འཁོར་ཡང་ཞེས་པའི་ཡང་སྒྲ་དེ་གི་ཕྱི་ནང་གཞན་གསུམ་གྱི་དེ་ནས་རྣམ་གཞག་ཐམས་ཅད་ཀྱང་དེ་ནས་མངོན་པ་ཡིན་ཟེར་མི་ཅིག་དཀྱིལ་འཁོར་འཁོར་ལོ་ཡང་ཟེར་གྱི་ཡང་སྒྲ་དེ་གཞན་བྱེད་ལྷ་དང་དཀྱིལ་འཁོར་ཡང་ཞེས་ཕྱི་ནང་གཉིས་ཀྱི་མངོན་པ་དེ་གོང་དུ་ཅིག་བཤད་ཚར་རེད་པ། དེ་ལྟར་འདི་ད་ལྟ་མ་སྦྱར་ག་གི་ང་ཚོ་གནས་སྐབས་མ་སྦྱར་བའི་དབང་དུ་བྱས་ན། ད་མདོ་སྡེ་ལ་སྦྱར་བ་མདོ་སྡེ་དང་སྦྱར་བ་ཟེར། ཕ་རོལ་ཏུ་ཕྱིན་པའི་ཐེག་པ་ལ་ས་དང་ལམ་གྱི་རིམ་པ་བཤད་པ་ལྟར་དུ། གསང་སྔགས་ཀྱི་རྒྱུད་སྡེ་རྣམས་ནས་ཀྱང་། དེ་ནས་གཞན་དཀྱིལ་འཁོར་གྱི་འཁོར་ལོ་ལྷ་བསྒོམ་པ་དང་སྔགས་བཟླས་པ་དཀྱིལ་འཁོར་སྒྲུབ་པར་བྱེད་པ་རྣམས་ཀྱང་། ཟེར་དེ་བཞག་དུས་ཅིག་མ་མ་འཇའ་འཇའ་ཞིག་འདུག་ད་ལྟ་ང་གི་ད་གོ་བ་མི་ལེན་ལ་ཡིན་གྱི་རེད་བ། དེ་ས་བཅད་དེ་ཡར་བཞག་རེ་དགོས་མི་འདྲ་ཞིག་རྣམས་ཀྱང་ དེ་ནས་དཔེར་ན་ནང་གི་གནས་དང་ཉེ་བའི་གནས་ལ་སོགས་པ་ས་དང་ལམ་དང་ཕ་རོལ་ཏུ་ཕྱིན་པ་དང་། ད་ས་བཅུ་ལམ་ལྔ་ཕར་ཕྱིན་བཅུ་གཟུངས་ཀྱི་སྒོ་བཞི་ལ་སོགས་པ་དང་། གཞན་ཡང་གསང་སྔགས་རིག་སྔགས་གཟུངས་སྔགས་ལ་སོགས་པ་ཐམས་ཅད་ཀྱང་། དེ་ནས་བྱང་ཆུབ་ཕྱོགས་ཀྱི་ཆོས་37། དེ་ནས་ཟད་པར་བཅུ་ཟིལ་གནོན་བརྒྱད། དེ་ནས་སྤྱན་དང་མངོན་ཤེས་ལ་སོགས་པ་ཐམས་ཅད། དེ་ནས་བསྐྱེད་རྫོགས་ཀྱི་ཡན་ལག་ཏུ་འདིའི་སྐབས་ནས་དེ་ནས་སྒྲུབ་པ་རེད་ཟེར། བསྐྱེད་རྫོགས་ཀྱི་ཡན་ལག་ཏུ་དེ་བསྒྲུབས་ནས་དཔེར་ན་རང་གཞན་གྱི་དོན་སྒྲུབ་པའི་ཏིང་ངེ་འཛིན་དང་འབྲེལ་བ། ད་འདི་མདོ་སྡེ་ཟེར་གྱི་དེ་སེམས་ཀྱི་བསླབ་པ་རེད། ཏིང་ངེ་འཛིན་གྱི་བསླབ་པ་ཟེར་བ་དེ་ཐམས་ཅད་ཀྱང་ཏིང་ངེ་འཛིན་དང་འབྲེལ་བ་ཡིན་པའི་ཕྱིར་ན། འབྲེལ་བ་སྒྲུབ་པའི་ཕྱིར་ན་དེའི་དེ་ནས་ཟབ་པ་དང་རྒྱ་ཆེ་བ་དུ་མ་ཞིག་བསྟན་པ་ཡིན་པའི་ཕྱིར་ན་ནི་རྒྱ་ཆེ་བ་དུ་མ་ས་དང་ལམ་གྱི་རྣམ་གཞག་ཟད་པ་ཟིལ་གནོན་ལ་སོགས་པ་རྒྱ་ཆེ་བ་མང་པོ་ཞིག་བསྟན་པ་ཐམས་ཅད་ཀྱང་དེ་ནས་རང་གཞན་གྱི་དོན་སྒྲུབ་པའི་ཏིང་ངེ་འཛིན་དང་འབྲེལ་བ་ཡིན་པའི་ཕྱིར་ན། དེ་ནས་རྡོ་རྗེ་ཐེག་པ་ནི་ནང་གི་མདོ་སྡེ་དང་། དེ་ནས་ཕ་རོལ་ཏུ་ཕྱིན་པ་ཡིན་ཟེར་བརྗོད་དགོས་པ་ཡིན་ཟེར། ད་དེ་འདྲ་ཅིག་རེད་ཤག་མདོ་སྡེ་དང་སྦྱར་བ་དེ་མདོར་ན་འདིའི་ནང་དུ་ས་དང་ལམ་གྱི་རྣམ་གཞག་གཟུངས་སྔགས་དང་བཅས་པ་མང་པོ་ཅིག་བསྟན་ཡོད་པ་ཐམས་ཅད་ད་མདོ་སྡེ་ཡིན། ཏིང་ངེ་འཛིན་དང་འབྲེལ་ཏེ་ཡོད། མདོ་སྡེ་ཟེར་གྱི་དེ་བརྗོད་གཞི་མདོ་སྡེའི་སྡེ་སྣོད་དེའི་བརྗོད་བྱ་དེ་ཏིང་ངེ་འཛིན་གྱི་བསླབ་པ་རེད། ཏིང་ངེ་འཛིན་གྱི་བསླབ་པ་དེ་དེ་ནས་ཕར་ཕྱིན་ཐེག་པའི་སྐབས་ནས་ཀྱང་ཟད་པ་ཟིལ་གནོན་ལ་སོགས་པའི་མང་པོ་ཞིག་བསྟན་ཡོད་རེད་དེ། འདིའི་ནང་ནས་དེ་ནས་ལྷ་བསྒོམ་པ་སྔགས་བཟླས་པ་གསང་སྔགས་རིག་སྔགས་གཟུངས་སྔགས་ལ་སོགས་པ་ཚུལ་ཐམས་ཅད་སྒྲུབ་པར་བྱེད་པ་དེ་ཡང་དེ་ནས་ཏིང་ངེ་འཛིན་དང་འབྲེལ་བ་ཡོད་པ་ཡིན་པའི་ཕྱིར་ན་ནི་འདི་སྔགས་ཀྱི་དེ་ནི་མདོ་སྡེ་ཡིན་ཟེར། ད་དེ་འདྲ་ཟེར་བ་ཅིག་རེད་ཤག་ད་དེ་མདོ་སྡེ་དང་སྦྱར་བ་ཟེར་གྱི་རེད། ད་འདུལ་བ་དང་སྦྱར་བ་ཟེར། འདུལ་བ་དང་སྦྱར་བ་ལ་ཡང་། ཕྱི་རོལ་ལུས་ངག་བསྲུང་སྡོམ་དང་། རང་བཞིན་བཅས་ལྡན་འདུལ་བ་ནི། ནང་དུ་རང་དང་གཞན་དོན་ལ། མ་རྨོངས་ཐབས་མཁས་ཁྱད་པར་གྱིས། ཉོན་མོངས་ཡེ་ཤེས་རྒྱུ་བྱེད་པ། དེ་ཕྱིར་ནང་གི་འདུལ་བར་གསུངས་ཟེར། ད་ཕྱི་ཡི་འདུལ་བ་དང་ནང་གི་འདུལ་བ་ཟེར་གྱི་དེ་འདྲ་ཡོད་རེད། ཕྱི་ཡི་འདུལ་བ་ཟེར་གྱི་དེ་ནི་ད་ཐེག་དམན་ལ་ཡོངས་སུ་གྲགས་པའི་དེ་ནི་འདུལ་བ་དེ་རེད། དེ་ནི་ད་དཔེར་ན་འདུལ་ལུང་བོད་ལྟ་བུ་ཅིག་ཆ་བཞག་ན་འདུལ་ལུང་སྡེ་བཞི་རེད། ད་དེ་མིན་པའི་འདུལ་བ་གི་རིགས་ལ་མང་པོ་ཅིག་ཡོད་བསམ་གི། འདུལ་བ་ཡུལ་དུས་དང་བསྟུན་ཟེར་ག་དུས་ད་ལྟ་དཔེར་ན་རྒྱལ་ཁབ་ཁག་གི་ནང་དུ་ཡོད་པའི་སངས་རྒྱས་ཆོས་ལུགས་ཀྱི་དེ་ནི་གྲྭ་པ་རྣམས་ཀྱི་དེ་ནི་བསླབ་པ་དེ་རེད། ད་གཙོ་ཆེ་བ་དེ་རེད། འདུལ་བ་ཟེར་གྱི་དེ་སྡེ་སྣོད་དེ་འདུལ་བའི་སྡེ་སྣོད་རེད། བརྗོད་གཞི་རེད། བརྗོད་བྱ་དེ་ཚུལ་ཁྲིམས་ཀྱི་བསླབ་པ་རེད། ཚུལ་ཁྲིམས་དེ་ལ་སྲུང་སྟངས་མི་འདྲ་བ་དང་བསླབ་པའི་རྐང་གྲངས་མི་འདྲ་བ་དང་འདི་དེ་འདྲའི་མང་པོ་ཅིག་དེ་བཞིན་གཤེགས་པས་གསུངས་ཡོད་ས་རེད། གཅིག་འདྲ་ཡོད་ལེ་མ་རེད། དེ་ནས་གང་ལ་གང་འདུལ་བ། གང་ལ་གང་འཕྲོད་པ། གང་ལ་གང་གི་ཕན་ཐོགས་པ། འོ་དེ་འདྲ་ཅིག་གི་གསུངས་བཞག་པ་ཡིན་དུས་ད་ལྟ་ལག་ལེན་བྱེད་སྟངས་མི་འདྲ་བ་མང་པོ་ཡོད་རེད་དེ། ད་གཙོ་ཆེ་བ་ནི་དེ་ནས་ཕྱི་ལུས་ངག་གི་སྤོང་བ་སྡོམ་པ་བདུན། སྤོང་བདུན་འཁོར་དང་བཅས་པ་ཟེར། ད་དེ་ནི་རེད། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ཀྱི་ནང་ནས་ཡིད་ཀྱི་རྣམ་པ་གསུམ་པོ་དེ་འཁོར་བྱས་ནས་ལུས་ངག་གི་སྤོང་བ་རྣམ་པ་བདུན་པོ་དེ་གཙོ་བོར་བྱས་པ་དེ་ཕྱི་གི་འདུལ་བ་རེད། ད་དེ་གི་བསྲུང་བྱ་རྣམས་ཐམས་ཅད་དེ་ནི་སློབ་དཔོན་དང་མཁན་པོ་ལས་ཁས་བླངས་པའི་གི་རིགས་ཐམས་ཅད་བསྲུང་ཞིང་དེ་ནི་སྡོམ་པ་བྱེད་པ། དཔེར་ན་ང་རང་ཚོ་ལྟ་བུ་ཆ་བཞག་པ་ཡིན་ན་དེ་ནི་དགེ་སློང་ལ་253གི་ཁྲིམས། དགེ་བསྙེན་ལ་བསླབ་པའི་གི་གཞི་ལྔ། དགེ་ཚུལ་ལ་དེ་ནས་བླང་འདས་33རགས་པ་10ཟེར་གྱི་ཅིག་ཡོད་པ་དེ་ཐམས་ཅད་ད་རེད། ལུས་ངག་གི་བསྲུང་སྡོམ་དང་། དེ་ནས་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་རྣམ་པ་གཉིས་ཡོད་པ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་ཟེར་གྱི་དེ་དཔེར་ན་སྲོག་བཅད་པ་འདྲ་གྱི་སེམས་ཅན་སྲོག་བཅད་པ་ལྟ་བུ་ཅིག་ཆགས་པ་ཡིན་ན་དང་པོ་ཉིད་ནས་སུས་བྱས་ན་ཡང་མི་དགེ་བ་རེད། རང་བཞིན་གྱི་ཁ་ན་མ་ཐོ་བ་རེད། མི་འདྲ་ཅིག་བསད་པ་ཡིན་ན་རང་བཞིན་གྱི་ཁ་ན་མ་ཐོ་བ་རེད། སུས་བསད་ན་ཡང་དེ་སྡིག་པ་རེད། དེ་ནས་བཅས་པའི་ཁ་ན་མ་ཐོ་བ་ཟེར་གྱི་དེ་སྟོན་པ་དེ་བཞིན་གཤེགས་པའི་དགེ་སློང་རྣམས་ལ་གནས་སྐབས་གནས་སྐབས་ཀྱི་བཅས་པ་ཅིག་རེད། དཔེར་ན་ག་རེ་ཟེར་དགོས་རེད་ན། གནས་སྐབས་ཀྱི་ད་ བཅད་ནས་ད་དེ་འདྲའི་གནས་སྐབས་རིང་ལ་ད་གླེང་གཞི་འདྲ་བོ་དེ་འདྲ་ཅིག་ལ་བརྟེན་ནས་དེ་ནས་དེ་དང་དེ་བྱེད་མི་ཆོག་ཞེས་གནས་སྐབས་ཀྱི་བཅས་པ་དེ་ལ་བཅས་ཁྲིམས་གསུང་གི་ཡོད་རེད། དཔེ་ཆ་གང་པ་ཡིན་ན། འདི་འདྲ་ཅིག་རེད། བཅས་པ་བཅས་རྐྱང་ཡིན་པའི་གི་བཅས་པའི་ཁ་ན་མ་ཐོ་བ་ཟེར་གྱི་དེ། ཕྱི་དྲོ་དཔེར་ན་གྲོང་དུ་རྒྱུ་མི་ཆོག་པ། ཕྱི་དྲོ་ཁ་ཟས་ཟ་མི་རུང་བ། དེ་ནས་ད་དེ་བཞིན་དུ། ད་འགྲོ་དུས་གོང་ལ་རྒྱུག་འདི་ཞེ་པོ་རྒྱུག་མི་ཆོག་མི་ཆེན། མི་ཕན་ཚུན་ལག་པ་སྦྲེལ་ནས་མཉམ་དུ་འགྲོ་ནས་དེ་འདྲ་ཞིག་གཅིག་གི་ཕྲག་པ་ལོགས་ལ་གཅིག་གི་ལག་པ་བཞག་ནས་འགྲོ་ཡ་འདྲ་བོ། མགོ་ཕར་ཚུར་ལ་བསྒྱུར་ནས་དེ་འདྲ་འགྲོ་ཡ་འདྲ་བོ་དང་། མཆོང་རྒྱུག་བྱེད་ཡ་འདྲ་བོ་དང་། དེ་གའི་ཐམས་ཅད་དེ་གནས་སྐབས་ཀྱི་དགོས་པ་ལ་བརྟེན་ནས་བཅད་བརྒྱབ་པ་རེད། དེ་གཞན་དག་གིས་བྱས་པ་ཡིན་ན་དེ་སྡིག་པ་འགྱུར་གི་མ་རེད། དགེ་སློང་གིས་ཁས་བླངས་པའི་དགེ་སློང་གཅིག་གིས་དེ་འདྲ་བྱས་པ་ཡིན་ན་བཅས་ཁྲིམས་དང་འགལ་འགྲོ་གི་ཡོད་རེད། བཅས་པའི་ཁྲིམས་ཟེར་གྱི་ད་དེ་རང་བཞིན་གྱི་ཁ་ན་མ་ཐོ་བ་དང་བཅས་པའི་ཁ་ན་མ་ཐོ་བ་ཟེར་གྱི་རྣམ་པ་གཉིས་རེད། དེ་དག་གི་བསྲུང་བྱ་དང་ལྡན་པ། གི་བསྲུང་བྱ་དང་ལྡན་པ་སྟེ། ད་དེ་ཐམས་ཅད་སྲུང་བར་བྱེད་པ་ཐབས་དེ་ནི་དེ་དག་ལ་བརྟེན་ནས། དེ་ནི་གནས་སྐབས་ཉན་ཐོས་ཀྱི་རང་གི་ཤེས་པ་ཙམ་གྱིས་ཐོབ་པར་བྱེད་པའི་འབྲས་བུ་དང་ལྡན་པ་བྱེད་པ་དེ་ནི་ཕར་ཕྱིན་ཐེག་པའི་འདུལ་བ་རེད། དེ་ཕྱི་ལྟར་དུ། ནང་ལྟར་དུ་བྱེད་པ་ནི་རང་དང་གཞན་གྱི་དོན་ལ་མ་རྨོངས་པའི་ཐབས་མཁས་པ་སྟེ། ད་རང་གི་དོན་དེ་ནི་རང་རྒྱུད་ཀྱི་མི་ཤེས་པའི་རྨོངས་པ་སྦྱོང་བ་ལ་སོགས་པ་སྒྲིབ་པ་སྦྱོང་བ། གཞན་མཐའ་ཡས་པའི་སེམས་ཅན་ཐམས་ཅད་འོ་དེའི་ལམ་ལ་འགོད་པར་བྱེད་པ་ལ་སོགས་པ་རང་གཞན་གྱི་དོན་སྒྲུབ་པར་བྱེད་པ་ལ་མ་རྨོངས་པ་དང་། ཐབས་མང་བ་དེ་ཐབས་མཁས་ཀྱི་ཁྱད་པར་གྱིས། དེ་དཔེར་ན་ཐབས་མང་དཀའ་བ་མེད་པ་དང་དབང་པོ་རྣོན་པོའི་དབང་བྱས་ཟེར་གྱི་ཅིག་ཡོད་པ། དོན་གཅིག་ན་ཡང་མ་རྨོངས་ཟེར་གྱི་དེ་རེད། དེ་ཐབས་མཁས་ཀྱི་ཁྱད་པར་གྱིས། དེ་ནི་ཁྱད་པར་དུ་འཕགས་པ་རེད། ད་འདི་རྡོ་རྗེ་ཐེག་པའི་འདུལ་བ་དེ་དེ་ལས་ཀྱང་ཁྱད་པར་དུ་འཕགས་པ་ཅིག་རེད། དེ་ཉོན་མོངས་ཡེ་ཤེས་གཞིར་བྱས་པ་དེ་ཕྱིར་ནང་གི་འདུལ་བ་གསུངས་ཟེར། ཉོན་མོངས་པ་ཡེ་ཤེས་སུ་བསྒྱུར་བ་བྱེད་པ་རེད། ད་འདི་གཞན་དག་ནང་ལ་དཔེ་ཅིག་ཡོད་རེད། དཔེ་ཆ་བཞག་པ་ཡིན་ན་དུག་གི་སྡོང་པོ་ཅིག་འདི་ན་ཡོད། ད་དེ་སུས་ཟོས་ན་ཡང་འཆི་བ་བྱེད་པ། གནོད་པ་བྱེད་པ་དེ་འདྲ་ཅིག་ཡོད་དུས། ད་ཉན་ཐོས་ཐེག་པའི་ཐབས་དམན་པ་ཡིན་དུས་དེ་རྩ་བ་ནས་བཀོག་ནས་ག་ལེ་ཐབས་ཤེས་བྱེད་མི་ཐུབ་མི་བྱས་ནས། དེ་ནས་དེ་བཀོག་ནས་དེ་ས་ཆ་གཞན་དག་ཅིག་ལ་བསྐྱལ་དགོས་པ། སྤང་བྱས་པ། དེའི་ནང་ལ་མེད་པ་བྱེད་དགོས་པ་དེ་ཉན་ཐོས་ཀྱི་ཐེག་པའི་གི་ལྟ་བ་དེ་རེད། དེ་ནས་ཐེག་པ་ཆེན་པོ་བྱང་ཆུབ་སེམས་དཔའི་གི་དེ་གང་ཟག་དེས་ད་དེ་ལ་སྨན་འདྲ་བོ་ཅིག་བརྒྱབ་ནས། དུག་གི་ཤིང་དེ་བཀོག་ནས་མི་དགོས་མི་བྱེད། དཀའ་ལས་དེ་འདྲ་རྒྱབ་མི་དགོས་མི་བྱེད། སྨན་ཅིག་བརྒྱབ་ནས་དུག་མེད་མི་ཅིག་བཟོ་ཐུབ་ཐབས་ཀྱི་བྱེད་པ་དེ་འདྲ་ཅིག་ཡོད་རེད། རྡོ་རྗེ་ཐེག་པའི་ཐབས་མཁས་ཀྱིས་དུག་དེ་དངོས་སུ་ཟ་བཞག་ན་མི་གནོད་པ་ཅན་ཅིག་གི་སྔགས་དང་། དེ་ནི་སྨན་ལ་སོགས་པ་དེ་འདྲའི་གི་ལ་བརྟེན་ནས་དུག་དེ་ལོངས་སྤྱོད་དགོས་པ་ཡིན་ནའང་གནོད་པ་མེད་པ་མ་ཟད་ཕན་པ་ཡོད་པ་འདྲ་བོ། དེ་འདྲའི་གི་ཐབས་ཟབ་མི་ཟབ་ཀྱི་ཁྱད་པར། མཁས་མི་མཁས་ཀྱི་ཁྱད་པར་དེ་འདྲ་འོང་བ་རེད་མ་གཏོགས་པ། དོན་དུ་ཕི་དེའི་ཉོན་མོངས་རང་མཚན་པ་དེ་སྤོང་དགོས་པ་ལས་ཁྱད་པར་ཡོད་མ་རེད། དེ་ཡིན་དུས་འདིའི་གསང་སྔགས་རྡོ་རྗེ་ཐེག་པའི་ཉོན་མོངས་པ་ཡེ་ཤེས་ཀྱིས་བསྒྱུར་ཏེ་དུག་དེ་སྨན་དུ་བསྒྱུར་ནས། དེ་ནས་དུག་དེ་ལ་ལོངས་སྤྱོད་པས་ཀྱང་། དེ་ནི་རང་གི་རྟོགས་པའི་ཡེ་ཤེས་སྐྱེད་པར་བྱེད་པའི་གི་ཐབས་མ་གཏོགས་པ་དུག་དེ་གནོད་པ་མེད་པར་འགྱུར་བ། ད་དེ་འདྲའི་གི་ཐབས་མཁས་དང་བཅས་པ་དེའི་ཕྱིར་ན། དེ་ནི་གསང་སྔགས་རྡོ་རྗེ་ཐེག་པ་འདི་ཉིད་ལ་ནང་གི་འདུལ་བ་ཞེས་གསུངས་པ་ཡིན་ཟེར། འདུལ་བ་ཟེར་གྱི་དེ་རང་རྒྱུད་ཀྱི་ཉོན་མོངས་པ་ཐམས་ཅད་འདུལ་ནས་སྤང་དགོས་པ་རེད། སྤང་བའི་ཐབས་མི་འདྲ་བའི་ཁྱད་པར་མི་འདྲ་བ་རྣམ་པ་གསུམ་ལ་བརྟེན་ནས་སྤང་དགོས་པ་དང་། དེའི་ནང་ནས་གསང་སྔགས་ཀྱི་སྐབས་ཀྱི་འདི་ནི་སྤོང་བའི་གི་ཐབས་ཐམས་ཅད་ཁྱད་པར་དུ་འཕགས་པ་ཡིན་པས་ན། འདི་ནང་གི་འདུལ་བ་ཁྱད་པར་དུ་འཕགས་པ་ཞིག་ཡིན་གསུངས་པ་རེད། ད་དེ་དག་གི་ཤེས་པའི་དགོས་པ་སྤྱི་དང་ཁྱད་པར་དུ་བསྟན་པ་ཟེར་གྱི་དེ་རེད། དེ་ཤེས་པའི་དགོས་པ། འདུལ་མངོན་མདོ་སྡེ་ཕྱིར་ཤེས་ཕྱིར་ཤེས་པས། ཉན་རང་འབྲས་བུ་ཐོབ་བྱེད་དེ། ཟབ་མོའི་མདོ་འདུལ་མངོན་པ་རྣམས། གཞུང་བཞིན་བྱང་ཆུབ་སེམས་དཔའ་གསུམ། ཐབས་མཁས་ནང་དོན་རྒྱས་པར་ཤེས། སངས་རྒྱས་སྙིང་པོའི་ཚུལ་རྟོགས་ནས། འབྲས་བུ་རྟོགས་པ་སློབ་བྱེད་པ། བླ་མེད་སངས་རྒྱས་མྱུར་ཐོབ་བྱེད། ཅེས་པ་དེས་བསྟན་པ་རེད། ད་དེ་ནས་ཐེག་པ་དམན་པའི་སྐབས་ནས་བསྟན་པའི་འདུལ་བ་དང་མངོན་པ་དང་མདོ་སྡེ་རྣམས། དེ་ནས་ཕྱི་རོལ་གྱི་དོན་སྟོན་པ་ཙམ་དུ་ཤེས་པས་ན། མཐའ་དེའི་འབྲས་བུ་དེ་ཉན་ཐོས་དང་རང་རྒྱལ་གྱི་འབྲས་བུ་ཐོབ་པར་བྱས་ཏེ་གནས་སྐབས་ཞི་བ་ཙམ་ཞིག་ཐོབ་པར་བྱེད་པ་དེ་ཡིན། དེ་ནས་དེ་ལས་ཀྱང་ཆེས་རྨད་དུ་བྱུང་བ་ཆེས་ཕུལ་དུ་བྱུང་བ་མཚན་ཉིད་ཐེག་པའི་ཐེག་པ་ཆེན་པོ་དང་རྒྱུད་སྡེ་འོག་མ་དག་རྣམས་ནས་བསྟན་པའི་ཟབ་མོའི་དོན་རྣམས་ཀྱི་མདོ་དང་འདུལ་བ་མངོན་པ་རྣམས་ལ་དེ་ནས་བསླབ་པར་བྱས་ནས་ཚུལ་བཞིན་དུ་ཤེས་ནས་དེ་དག་གི་དོན་སྤྱོད་པར་བྱེད་པ་ཡིན་ན་བྱང་ཆུབ་སེམས་དཔའ་ཞེས་བྱ་བར་འགྱུར་ཏེ། མཐར་གྲངས་མེད་གསུམ་དང་བདུན་དང་སོ་གསུམ་གྱི་མཐའ་ལ་མངོན་པར་རྫོགས་པར་སངས་རྒྱས་ཐོབ་པར་འགྱུར་བ་ཡིན། ད་དེ་ལས་ཀྱང་ནི་ཆེས་དེ་ནས་ཟབ་པ་ཐབས་མཁས་ཀྱི་དོན་ད་ལྟ་གོང་དུ་ཉོན་དུག་རང་བཞིན་གྱི་སྤྱོད་པས་དེ་ནས་ནང་གི་རྟོགས་པ་རྒྱས་པ་ལྟ་བུ་དེ་འདྲས་སྔར་དེ་ནས་གྲུབ་པའི་དབང་ཕྱུག་ཆེན་པོ་ས་ར་ཧ་དང་དེ་ཏེ་ལོ་པ་ལྟ་བུ་དེ་འདྲས་ཐབས་ལ་མཁས་པའི་གི་དོན་འདིའི་རྩ་དང་རླུང་དང་ཐིག་ལེ་དེ་ནས་ཕྱག་རྒྱ་བཞི་ཡི་རྣམ་གཞག་གི་ནང་དོན་རྣམས་རྒྱས་པར་ཤེས་ཤིང་། དེ་ནས་རྒྱས་པར་ཤེས་པ་དང་། དེ་ནས་སངས་རྒྱས་ཀྱི་སྙིང་པོ་ད་བདེན་གཉིས་ཀྱི་ཚུལ་ཇི་ལྟ་བ་བཞིན་དུ་རྟོགས་ཏེ། ད་ལྟ་གནས་སྐབས་སུ་སྒྲིབ་བཅས་དེ་བཞིན་ཉིད་དུ་མཐོང་བ་དང་། མཐར་ཐུག་དྲི་མ་དེ་དག་ན་སྒྲིབ་བྲལ་འབྲས་བུའི་ཡེ་ཤེས་མངོན་དུ་གྱུར་པ་ལ་སོགས་པ་དེ་ལྟ་བུའི་སངས་རྒྱས་སྙིང་པོའི་ཚུལ་དེ་ལེགས་པར་རྟོགས་ནས། དེ་ནས་འབྲས་བུ་ད་སྐུ་བཞི་ཡེ་ཤེས་ལྔ་ཡི་དེ་བྱང་ཆུབ་དེ་རྟོགས་པའང་དངོས་སུ་ལམ་དུ་བྱེད་པ། བླ་མེད་སངས་རྒྱས་དེ་མྱུར་དུ་ཐོབ་པར་བྱེད་པ་དེ་ཉིད་ཡིན་པས་ན་ནི། འདི་ནི་ནང་གི་འདིའི་སྐབས་ནས་བསྟན་པའི་དེ་ནས་མངོན་པ་དང་འདུལ་བ་མདོ་སྡེ་མངོན་པ་རྣམས་ནི་གཞན་ལས་བསྟན་པའི་འདུལ་བ་མདོ་སྡེ་མངོན་པ་ལས་ཀྱང་ཆེས་ཁྱད་པར་དུ་འཕགས་པ་ཞིག་ཡིན་པས་ན་ལམ་འདི་ལ་སློབ་པར་གྱིས་ཤིག་དེའི་ཆེད་དུ་དེ་ནས་བསྟན་བཅོས་འདི་བརྩམས་པ་ཡིན་ནོ་གསུངས་པ་རེད། ད་དེ་འདྲ་ཅིག་ཆགས་ཏེ། དེ་ལྟར་ད་སྔ་དྲོ་ཆོས་འཆད་ཉན་བྱས་པའི་དགེ་བའི་རྩ་བ་དེ། སེམས་ཅན་ཐམས་ཅད་ཀྱི་ཆེད་དུ་བསྔོ་བར་བྱ་བ་ནི། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ་བྱས་ནས། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ་ཡི། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག་སླར་ཡང་སེམས་དགེ་བ་དང་བཅས་ཏེ། ལེགས་པར་གསན་འཚལ། གང་གསན་པར་བྱ་བ་ནི། འདིར་ཟབ་མོ་ནང་གི་དོན་གྱི་དེ་ཁོ་ན་ཉིད་གསལ་བར་བྱེད་པའི་དོན་ལས་ད་ལྟ་མཇུག་གི་དོན་གྱི་རེད། དེ་ལ་ད་ནང་ཕ་རོལ་ཏུ་ཕྱིན་པའི་ཐེག་པ་གི་སྡེ་སྣོད་རིན་པོ་ཆེ་རྣམ་པ་གསུམ་བསྟན་པ། དེ་དག་གི་དོན་ཐམས་ཅད་འདི་ཡི་ནང་དུ་འདུས་ཡོད་པ་དང་། འདི་ཡང་སྡེ་སྣོད་བཞི་པ་ཟེར་གསུང་ཡ་དེ་དོན་དག་དེ་མངོན་པ་ཡིན་ལ་མདོ་སྡེ་ཡིན་འདུལ་བའང་ཡིན་ཟེར། ཡིན་ན་ཡང་ཕར་ཕྱིན་ཐེག་པ་ལས་གསུངས་པའི་འདུལ་བ་མདོ་སྡེ་མངོན་པ་གསུམ་ལས་ཆེས་རྨད་དུ་བྱུང་བ་དང་ཕུལ་དུ་བྱུང་བའི་སྡེ་སྣོད་ཅིག་ཡིན་པས་ན་སྡེ་སྣོད་བཞི་པ་ཡིན་གསུངས་ནས་དེའི་དོན་བསྟན་པ་རེད། ད་ད་ལྟ་དེའི་འཕྲོ་ལས། བཞི་པ་འབྲས་བུའི་རང་བཞིན་བསྡུ་བ་ལ་རྣམ་པ་གསུམ་ཟེར། གཞི་དུས་སུ་སྒྲིབ་པའི་ཚུལ། ལམ་དུས་སུ་སྦྱང་བའི་ཚུལ། འབྲས་དུས་སུ་དག་པའི་ཚུལ་ཟེར་ས་བཅད་རྣམ་པ་གསུམ་བཞག་ཡ། དེ་དང་པོ་ནི་ཐམས་ཅད་ནས་ཞེས་པ་དེ་རེད། ཐམས་ཅད་ཡེ་ཤེས་རང་བཞིན་ཏེ། དེ་སྒྲིབ་འཁྲུལ་རྟོག་གཟུང་འཛིན་གྱི། ཤེས་པ་གློ་བུར་བར་སྐྱེས་ནས། འདུ་བྱེད་མངོན་པར་འདུ་བྱས་ནས། ཡོད་པ་མ་མཐོང་མེད་པ་མཐོང་། རྣམ་རྟོག་འདམ་དུ་བྱིང་གྱུར་པས། བྱིས་པ་འཁོར་བའི་ནང་དུ་བྱིང་ཞེས་པ་དེ་རེད། ད་འདི་ད་དོ་དགོང་མ་ཚར་ཞིག་གི་འདུག་ད་འདི་ད་དོ་དགོང་མ་ཚར་ཞིག་གི་འདུག་དེ་ལྟར་བཞག་ན་མི་གཏོང་ས་མ་ད་ང་ཚོས་བྲིས་ན་ཡང་འགྲིག་འགྲོ། དེ་ནས་ད་འདིའི་ནང་ལ་གསུང་རྒྱུ་དེ་དབང་མངོན་དང་ཡིད་མངོན་དང་རང་རིག་མངོན་སུམ་རྣམས་ཚང་མ་ཡང་དག་པའི་གི་རྣལ་འབྱོར་ཅིག་གིས་ཟིན་པ་ཡིན་ན། དེ་ཟིན་པའི་གི་དུས་སུ་ཐམས་ཅད་རྣལ་འབྱོར་མངོན་སུམ་གྱུར་འགྲོ་རེད་ཟེར། རྣལ་འབྱོར་མངོན་སུམ་གྱུར་དུས་ད་ལྷན་ཅིག་སྐྱེས་པའི་རང་རྣལ་འབྱོར་མངོན་སུམ་དེ་ལྷན་ཅིག་སྐྱེས་པའི་རང་ཡེ་ཤེས་ཀྱི་རང་བཞིན་ཡིན་གསུངས་པ་འདྲ་ཞིག་འདུག་དེ་འདི་ཐམས་ཅད་ཡེ་ཤེས་རང་བཞིན་ཏེ་ཞེས་པ་དེ། དཔེར་ན། གོང་དུ་ཇི་སྐད་བཤད་པ་ལྟར་དུ་ཕྱི་སྣང་བ་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་དང་ནང་གི་རྩ་རླུང་ཐིག་ལེའི་རང་བཞིན་ཐམས་ཅད། དེ་ནས་རང་གི་ངོ་བོ་ལ་བསམ་པ་ཡིན་ན། ཐམས་ཅད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཀྱི་རང་བཞིན་རེད། དེ་རང་བཞིན་ཡིན་པ་ལ་ཡིན་པ་ངོ་མ་ཤེས་པ་ཡིན་པའི་སྟོབས་ཀྱིས་ད་ལྟ་རང་བཞིན་མ་མཐོང་བ་རེད་ཟེར། དེ་ནས་དེ་བྱེད་དུས་དཔེར་ན། ཕྱི་ནང་སྣོད་བཅུད་ཀྱིས་བསྡུས་པའི་ཆོས་ཐམས་ཅད་ཡེ་ཤེས་ཀྱི་རང་བཞིན་འབའ་ཞིག་དེ་ཡིན་ཟེར། དེ་རྣལ་འབྱོར་མངོན་སུམ་གྱིས་ཡག་པོ་ཞིག་ཟིན་པ་ཡིན་ན་དེ་ཡེ་ཤེས་ཀྱི་རང་བཞིན་དེ་རྟོགས་ཐུབ་ཟེར། དེ་ད་ཡེ་ཤེས་ཀྱི་རང་བཞིན་འོད་གསལ་བའི་བདག་ཉིད་ཅན་ཅིག་ཡིན། དེ་འོན་ཀྱང་དེ་མི་མཐོང་བར་སྒྲིབ་པར་བྱེད་པ་ཅིག་གི་རྐྱེན་ཅིག་ཡོད་རེད་ཟེར། དེ་རང་གི་ངོ་བོ་ལ་སྒྲིབ་བྱེད་ཀྱི་དྲི་མ་མེད་པ་ཡིན་ན་ཡང་། དེ་གློ་བུར་གྱི་དེ་སྒྲིབ་པ་ཅིག་ཡོད་རེད། དེའི་གི་རང་གི་ངོ་བོ་རང་གིས་མ་ཤེས་པའི་རྐྱེན་གྱིས་དེ་ནི་བདག་ཏུ་བཟུང་། དེ་ནས་དཔེར་ན་ཀུན་གཞི་རྣམ་པར་ཤེས་པ་དེ་ལས་དེ་ནས་ཉོན་མོངས་པའི་གི་ཡིད་གཡོས་ནས་དེ་ལངས་ནས་དེ་ནས་ང་མེད་པ་ལ་ང་དང་བདག་མེད་པ་ལ་བདག་ཏུ་བཟུང་ནས་དེ་ནས་རྣམ་པར་རྟོག་པ་དང་འཁྲུལ་པའི་རྣམ་པར་རྟོག་པ་བདག་འཛིན་གྱི་འཁྲུལ་པའི་རྣམ་པར་རྟོག་པ་དེ་ཉིད་སྐྱེ་ཞིང་། དེ་གཟུང་བ་གི་ཡུལ་དང་འཛིན་པ་གི་ཡུལ་ཅན་རྣམ་པ་གཉིས་ཀ་ཐ་དད་པ་ཅན་དུ་འཛིན་ཏེ་བདག་དང་གཞན་དུ་བཟུང་། དེ་ནས་ཡུལ་དང་ཡུལ་ཅན་དུ་བཟུང་། དེ་ལ་བརྟེན་ནས་ཆགས་དང་སྡང་བའི་གི་འདུ་ཤེས་སྐྱེ། དེ་འདྲ་བྱུང་བ་ཡིན་དུས་དེ་ནས་གཟུང་འཛིན་ཐ་དད་ཀྱི་ཤེས་པ་གློ་བུར་དུ་སྐྱེས་ནས་དེ་ནས་རང་གི་ཡེ་ཤེས་ལྷན་ཅིག་སྐྱེས་པའི་རང་བཞིན་དེ་ཉིད་བསྒྲིབས་ནས་དེ་ངོ་མ་ཤེས་པའི་རྐྱེན་གྱིས་འཁྲུལ་བར་གྱུར་ཟེར། དེ་ནས་འཁྲུལ་སྟངས་འདྲ་བོ་དེ་ད་ཇི་འདྲའི་འཁྲུལ་བ་རེད་ཟེར་ན། འདུ་བྱེད་མངོན་པར་འདུ་བྱས་ནས་ཡོད་པ་མ་མཐོང་མེད་པ་མཐོང་ཟེར། དེ་དང་པོ་ཀུན་གཞི་རྣམ་པར་ཤེས་པ་གི་གནས་ལུགས། སེམས་ཀྱི་རང་དེ་སེམས་ཉིད་ཆོས་སྐུ་རང་བཞིན་ཅན་དུ་གྱུར་པ་དེ་ངོ་མ་ཤེས་པའི་རྐྱེན་གྱིས་དེ་ལས་འདུ་དེ་ཡིད་ཀྱི་ད་ཉོན་མོངས་པའི་ཡིད་ཀྱི་འདུ་བྱེད་དེ་གཡོས་ནས་ཁམས་གསུམ་དུ་མངོན་པར་འདུ་བྱེད། དེ་ནས་དེ་ལ་འགྲོ་བར་བྱེད་པའི་གི་ལས་དུ་མ་སོང་ན་བསགས་ནས་དེ་ནས་དོན་ལ་དེ་མེད་བཞིན་དུ་ད་ཡོད་པ་དེ་མ་མཐོང་བ་དེ་གནས་ལུགས་དངོས་དེ་ཆོས་སྐུ་རང་བཞིན་ཅན་ཡེ་ཤེས་ཀྱི་བདག་ཉིད་སྐུ་གསུམ་གྱི་རང་བཞིན། དེ་ནི་དེ་བཞིན་ཉིད་ཀྱི་རང་བཞིན་ཡིན་པ་ལ་དེ་ནི་ཡིན་པ་ལ་ཡིན་པ་མ་མཐོང་། ཡོད་པ་ལ་ཡོད་པ་མ་མཐོང་བས་ཡང་དག་པའི་གནས་ལུགས་དེ་མ་མཐོང་། དེ་ནས་སྨིག་རྒྱུ་ལ་ཆུར་མཐོང་བ་བཞིན་དུ་དོན་ལ་མེད་པ་དེ་ནི་ཡོད་པ་མཐོང་བ་སྟེ། དཔེར་ན་དོན་རང་གི་ངོ་བོ་ལ་ཡེ་ཤེས་ཀྱི་རང་བཞིན་ལྷན་ཅིག་སྐྱེས་པའི་བདག་ཉིད་སྐུ་གསུམ་གྱི་ངོ་བོ་དེ་ལྟ་བུ་ཞིག་ཡིན་པ་ལ་དེ་ནི་ཡིན་པ་མ་མཐོང་བ་དེ་ནི་མེད་པ་མཐོང་བ་སྟེ། བདག་དང་གཞན། དེ་ནས་གཟུང་དང་འཛིན་པ་ཡུལ་དང་ཡུལ་ཅན་ལ་སོགས་པ་ཐམས་ཅད་རང་གི་ངོ་བོ་ལ་མེད་བཞིན་དུ། དེ་ནས་འཁྲུལ་པའི་གི་སྣང་བ་རྣམ་པ་སྣ་ཚོགས་པ་གི་དེ་ནས་དེ་མེད་པ་དེ་ལྟ་བུ་ཞིག་མཐོང་བ་རེད། དེ་ལྟ་བུ་མཐོང་ནས་དེ་ནས་རྣམ་པར་རྟོག་པ་དེས་བདག་གཞན་གྱི་ཆ་ལས་འཛིན་དང་སྡང་ནས་དེས་ཁམས་གསུམ་འཁོར་བའི་གནས་རིས་མཐོ་དམན་རྣམས་སུ་དེ་ནི་འགྲོ་བ་རིགས་དྲུག་གི་སྐྱེ་བ་བླངས་ནས་གང་ཡང་རུང་བ་ཞིག་ཏུ་འཁོར་བར་འགྱུར་བ་ཡིན་པས་ན་རྣམ་རྟོག་གི་འདམ་དུ་བྱིང་བར་གྱུར་པས་ན། དེ་ནས་བྱིས་པ་སོ་སོའི་སྐྱེ་བོ་རྣམས་ཁམས་གསུམ་འཁོར་བའི་ནང་དུ་བྱིང་སྟེ་འཁོར་ཞིང་། དེ་ནས་སྡུག་བསྔལ་གྱི་རྒྱ་མཚོ་ཆེན་པོའི་ནང་དུ་བྱིང་སྟེ་ལྷུང་བར་འགྱུར་བ་ཡིན་ནོ་ཟེར། ད་འདིའི་གཞུང་གི་འདི་གི་གཞི་ལམ་འབྲས་བུ་གསུམ་ཀ་གི་གནས་ཚུལ་དངོས་དེ་དོན་བསྡུ་བའི་སྒོ་ནས་བསྟན་ཡོད་པ་རེད། དེ་ནས་ད་ལྟ་དེ་གཞི་དུས་སུ་དྲི་མས་སྒྲིབ་ཚུལ་ཟེར། སྒྲིབ་པས་སྒྲིབ་པའི་ཚུལ་རེད། གཞི་ཡི་དུས་སུ་ད་དངོས་གནས་དྲང་གནས་མ་བསྒྲིབས་པ་ཡིན་ན་ཁ་སང་གོང་དུ་ཡང་བཤད་པ་ལྟར་དུ། དེ་ནས་སེམས་ཉིད་ལྷན་ཅིག་སྐྱེས་པའི་ཡེ་ཤེས་ཟེར་རྒྱུ་དེ་སངས་རྒྱས་ཐམས་ཅད་ཀྱི་ཡེ་ཤེས་ཆོས་ཀྱི་སྐུ་དང་དབྱེར་མེད་པ་ཡི་ཆོས་སྐུ་ཡིན་ཟེར། ད་ཕྱག་ཆེན་སྒོམ་ཟེར་རྒྱུ་དེ་ད་དེའི་དོན་ལ་མཉམ་པར་དགའ་སྟེ། ད་ལྟ་ དེ་ནས་རང་ངོ་མ་ཤེས་པའི་རྐྱེན་གྱིས་འཁོར་བ་འཁྱམས་པ་རེད་ཟེར་གྱི་འདུག་བ། དེའི་རང་གི་ངོ་བོ་ལ་བལྟས་ནས། དེ་ནས་སྒོམ་པར་བྱེད་པ་དེ་ཕྱག་རྒྱ་ཆེན་པོ་སྒོམ་པ་རེད། དེ་ཡིན་དུས་རང་བྱུང་རྡོ་རྗེ་རང་ཉིད་ཀྱིས་ཕྱག་རྒྱ་ཆེན་པོ་སྒོམ་པའི་ཚུལ་མདོར་བསྡུས་པ་ནི། དུས་གསུམ་སངས་རྒྱས་ཀྱི་དགོངས་པ། དམ་པ་རྣམས་ཀྱི་དོན་དུ་གཉེར་བ། ཆོས་སྐུ་ཕྱག་རྒྱ་ཆེན་པོ་ཟེར་བའི་སྒྲ་བོ་ཆེ་གཡེར་པོ་ཆེ་དེ་རང་གི་སེམས་ལ་ཟེར་བ་ཡིན། རང་སེམས་ངོ་མ་ཤེས་ན་ང་ཡི་སེམས་ང་ཡི་སེམས་ཟེར་བའི་མི་དྲན་དགུ་དྲན་གྱི་རིག་པ་འདི་ཡིན། འཁོར་བ་དང་མྱ་ངན་ལས་འདས་པའི་ཆོས་ཐམས་ཅད་རིག་པ་འདི་རང་ལས་མ་འདས། སྡེ་སྣོད་མདོ་རྒྱུད་ཀྱི་སྐྱོར་ཡང་འདི་ཡིན། འདི་ཉམས་སུ་ལེན་ན་སྒོམ་རྒྱུ་ཡང་མེད་གསུངས་རེད། དེ་གཞི་ཡི་གནས་སྐབས་སུ་དེ་ནི་དེ་འདྲ་ཅིག་གི་རང་གི་སེམས་ཉིད་རིག་པ་རང་བྱུང་གི་ཡེ་ཤེས་དེ་སངས་རྒྱས་སྐུ་གསུམ་གྱི་བདག་ཉིད་ཅན། ཆོས་ཀྱི་སྐུ་དངོས་ཡིན་པ། ཡིན་ན་ཡང་དེ་ངོ་མ་ཤེས་པའི་རྐྱེན་གྱིས་གློ་བུར་གྱི་དྲི་མས་བསྒྲིབས་པས་འཁོར་བ་འཁྱམས་པའི་གི་ཚུལ་དེ་གཞི་ཡི་དུས་ཀྱི་སྒྲིབ་པ་སྒྲིབ་པའི་ཚུལ་ཟེར་གྱི་འདིས་བསྟན་པ་རེད་ཨ། ད་དེ་མདོར་བསྡུས་ཀྱི་ཅིག་སོང་དུ་དེའི་ཚིག་དང་པོ་དེ་གི་དོན་དག་དེ་རེད། དེ་གཞི་དུས་དུ་སྒྲིབ་པའི་ཚུལ་རེད། ད་ལམ་དུས་སུ་སྦྱང་བའི་ཚུལ་རེད་དེ། ཕྱི་ནང་གཞན་གསུམ་ཡེ་ཤེས་སུ། རྟོགས་པས་སངས་རྒྱས་རང་བཞིན་ཏེ། ཀུན་རྫོབ་གཉིས་སུ་སྣང་བ་རྣམས། ཆུ་ཟླ་ལྟ་བུར་དོན་དུ་གཟིགས། དོན་དམ་སྟོང་ཉིད་18་པོ། དབྱེར་མེད་གཅིག་ཏུ་བདེན་གཟིགས་པས་ཞེས་པ་དེས་གཞི་དུས་སུ་སྦྱང་ཚུལ་བསྟན་པ་རེད། དེ་ལམ་དུས་ཀྱི་ཡེ་ཤེས་དེས་ད་ཕྱི་འཇིག་རྟེན་ཁམས་དང་། ནང་གི་རྡོ་རྗེ་ལུས་ཀྱི་གྲོང་ཁྱེར། གཞན་དཀྱིལ་འཁོར་གྱི་འཁོར་ལོ་གསུམ་ཀ། ཕྱི་ནང་གཞན་གསུམ་ཀ། དེ་ཁོ་ན་ཉིད་ཡེ་ཤེས་ཕྱག་རྒྱ་ཆེན་པོ་དང་དབྱེར་མེད་དུ་རྟོགས་པས་ན། དོན་ལ་དེ་ནི་དེ་ངོ་ཤེས་རྟོགས་ན་སངས་རྒྱས་ཀྱི་རང་བཞིན་ཡིན་གསུངས་པ་རེད། འདི་ལ་བསལ་བྱ་ཅི་ཡང་མེད། གཞག་པར་བྱ་བ་ཅུང་ཟད་མེད། ཡང་དག་ཉིད་ལ་ཡང་དག་ལྟ། ཡང་དག་མཐོང་ན་རྣམ་པར་གྲོལ་བའི་ཚུལ་ལ་མཉམ་པར་བཞག་ན་སངས་རྒྱས་ཀྱི་རང་བཞིན་ཡིན་པ་དེ་ཇི་མ་ཇི་བཞིན་མཐོང་ཞེས་པའི་དོན། དེ་ཉམས་སུ་ལེན་པའི་གི་ཚེ་ན། དཔེར་ན་ཀུན་རྫོབ་ཏུ་གཟུང་བ་ཡུལ་དང་འཛིན་པ་སེམས་གཉིས་སུ་སྣང་བ་སོགས་སྤྲོས་པའི་མཚན་མ་རྣམས་ཀྱང་། དེ་མི་བདེན་པ་ཆུ་ནང་གི་ཟླ་བ་ལྟར་དུ། དོན་ལ་མེད་བཞིན་དུ་རྟོགས་པའི་ངོ་ལ། དེ་ནི་ཕྱི་རོལ་གྱི་དོན་དུ་སྣང་བ། དེ་ནི་སེམས་ཀྱི་རང་དོན་དུ་གཟིགས་ནས་རྟོགས་པ་སྟེ། ད་ལྟ་ཕྱི་རོལ་ཡུལ་གྱི་སྣང་བ་གང་ཅི་འཇིག་གི་ཡོད་པ་ཐམས་ཅད་ཆུ་ཟླ་དང་མིག་ཡོར་དང་། དེ་ནི་སྨིག་རྒྱུ་ལྟ་བུ་མཐོང་ནས་ཐམས་ཅད་མི་བདེན་པ། དེ་ནི་གློ་བུར་འཁྲུལ་པའི་སྣང་བ་ཡིན་པར་གཟིགས་པ་དང་། དེ་འདྲ་གི་ལམ་གྱི་ཉམས་ལེན་དེ་ཡེ་ཤེས་དེ་དེ་འདྲ་གཟིགས་ན་དེ་ནི་དེ་གནས་ལུགས་ཇི་མ་ཇི་བཞིན་མཐོང་བའི་གི་ལམ་ཡིན་གསུངས་པ་རེད། དོན་དམ་སྟོང་ཉིད་18་པོ་སྔར་བཤད་པ་ལྟར་དུ་ནང་སྟོང་པ་ཉིད་དང་ཕྱི་སྟོང་པ་ཉིད། ཕྱི་ནང་སྟོང་པ་ཉིད། སྟོང་པ་ཉིད་སྟོང་པ་ཉིད་ཞེས་པ་ལ་སོགས་པའི་དོན་དམ་པ་སྟོང་པ་ཉིད་18་པོ་ཐམས་ཅད་དང་། ཕྱི་རོལ་གྱི་སྣང་བའི་ཡུལ་གྱི་དངོས་པོ་གཉིས་ཀ་དབྱེར་མེད་གཅིག་ཏུ་བདེན་པར་གཟིགས་པ་སྟེ། དཔེར་ན་གཟུགས་སྟོང་པའོ། སྟོང་པ་ཉིད་གཟུགས་སོ། གཟུགས་ལས་སྟོང་པ་ཉིད་གཞན་མ་ཡིན། སྟོང་པ་ཉིད་ལས་ཀྱང་གཟུགས་གཞན་མ་ཡིན་ནོ་གསུངས་ནས་དེ་ནི་གཞི་གཞི་རེད། དེ་ཡིན་དུས་རྟེན་ཅིང་འབྲེལ་བར་འབྱུང་བ་འདིས། དེ་ནི་དོན་དམ་དུ་སྣང་རྒྱུ་དོན་དམ་དུ་དེ་ནི་སྟོང་པ་ཡིན་པའི་རྒྱུ་མཚན་གྱིས། དེ་ནི་ད་རྟག་པའི་མཐའ་བསལ་བ་རེད། དེ་ནས་ཀུན་རྫོབ་ཏུ་མ་ཆད་པར་སྣང་བ་ཡོད་པའི་རྒྱུ་མཚན་གྱིས་ཆད་པའི་མཐའ་བསལ་བ་རེད། ད་དེ་འདྲ་དེ་གོ་ལྡོག་པའི་གི་དེ་ནས་བཤད་ཚུལ་དེ་འདྲ་འོང་ཡོད་རེད་དེ། གང་ལྟར་ནི་རྟག་ཆད་གཉིས་ཀྱི་མཐའ་དང་བྲལ་བ། དོན་དམ་པར་རང་བཞིན་གྱིས་མ་གྲུབ་པ་དང་ཀུན་རྫོབ་ཏུ་འཁྲུལ་པའི་སྣང་བ་ཇི་སྙེད་པ་ཐམས་ཅད་དོན་ལ་དེ་ནས་མཉམ་པ་ཉིད་དུ་གཟིགས་པ་དེ་ནི་ད་དེ་ནི་ལམ་གྱི་ཡེ་ཤེས་དང་མཚན་ཉིད་དང་ལྡན་པ་རྣལ་འབྱོར་མངོན་སུམ་དེ་འདྲ་གི་རེད་གསུངས་རེད། དབྱེར་མེད་དུ་བདེན་པར་གཟིགས་ཞེས་པས་དེ་ནི་སོ་སོའི་གི་ངོ་བོ་ལ་གནས་སྐབས་དེ་དང་དེ་ལ་བདེན་པ་ཡིན་པ་དང་མཐར་ཐུག་དེ་ནི་སྟོང་ཉིད་ཀྱི་ངང་དུ་རང་བཞིན་གྱིས་ཡིན་པ་བདེན་པར་གཟིགས་པ་དེ་འདྲ་ཅིག་ཡིན་ན་ལམ་གྱི་ཡེ་ཤེས་རེད་གསུངས། ད་འདི་རང་བྱུང་རྡོ་རྗེ་དེའི་ཐད་ཀ་ལ་ལམ་གྱི་ཡེ་ཤེས་དེ་ལ་ཕྱག་རྒྱ་ཆེན་པོ་སྒོམ་སྟངས་དེ། རིག་པ་རང་སར་ཧྲིག་གེ་ཞོག། དེ་ཕྱག་རྒྱ་ཆེན་པོ་ཡིན་ནམ་མིན་ནམ་སྙམ་པའི་ཐེ་ཚོམ་མི་དགོས། ཡ་དེ་རེ་བ་དང་ཡིད་ཀྱི་དོགས་པ་ཡེ་མ་བྱེད། རྟོག་པ་བན་བོན་མང་པོའི་རྗེས་སུ་མ་འབྲང་། རིག་པ་ཧྲིག་གེ་བ་འདི་རང་གི་ཐོག་ཏུ་ཞོག་གཟོད་དེ་གློད་ལ་ཞོག་སྒོམ་རྒྱུ་དེ་ལས་ཅི་ཡང་མི་དགོས་སོ་གསུངས། ལམ་དེ་ཉམས་ལེན་གྱི་གནས་སྐབས་སུ་རང་གི་སེམས་ཀྱི་ངོ་བོ་ལ་བལྟ་བའི་གི་ཚུལ་དེ་ལམ་དུས་ཀྱི་ཡེ་ཤེས་དེ་ཁེ་དེ་ནི་སྒོམ་སྟངས་དང་ངོ་སྤྲོད་འདྲ་བོ་དེ་འདྲ་བྱས་ཡོད་དུས། དེ་རྗེས་སུ་ང་ཚོས་ཟབ་མོ་ནང་དོན་ཡང་བྱུང་། ཕྱག་རྒྱ་ཆེན་པོ་སྒོམ། དེ་གའི་ཐམས་ཅད་ཟུང་འབྲེལ་བྱས་ནས་བལྟས་པའི་ཚུལ་དུ་རྗེ་རང་བྱུང་རྡོ་རྗེའི་སྙིང་གཏམ་ཚིག་གཅིག་མ་དེ་གའི་དོན་དག་དེ་ཐམས་ཅད་དུ་བཞག་ནས་ཏོག་ཙམ་སྒོམ་ཐུབ་པ་ཡིན་ན། དེ་རིམ་གྱིས་རིམ་གྱིས་ཕྱག་རྒྱ་ཆེན་པོ་ཞེས་པའི་གི་དོན་དག་དེ་དེ་འཕྲལ་ལ་ཕྲན་བུ་ཞིག་གོ་ཡོང་སྲིད་ཀྱི་རེད་ཟེར། རྡོ་རྗེ་གི་ཕྱག་རྒྱ་ཆེན་པོ་གི་སྒོམ་སྟངས། ད་རིག་པ་རང་སར་ཧྲིག་གེར་ཞོག་དེ་དང་པོ་མགོ་ལ་གཞིའི་གནས་སྐབས་སུ་གསུང་རྒྱུ་དེ། ཕྱག་རྒྱ་ཆེན་པོ་ཡིན་ནམ་མིན་ནམ་སྙམ་པའི་ཐེ་ཚོམ་མི་དགོས། ཡ། ཐེ་ཚོམ་མི་དགོས་ཟེར། ད་རིག་པ་རང་སར་ཧྲིག་གེར་ཞོག་དེ་ཕྱག་རྒྱ་ཆེན་པོ་ཡིན་ནམ་མིན་ནམ་སྙམ་པའི་ཐེ་ཚོམ་མི་དགོས་ཟེར། ཡ་དེ་རེ་བ་དང་ཡིད་ཀྱི་དོགས་པ་ཡེ་མ་བྱེད། རྟོག་པ་བན་བོན་མང་པོའི་རྗེས་སུ་མ་འབྲང་ཟེར། རིག་པ་ཧྲིག་གེ་བ་འདི་རང་གི་ཐོག་ཏུ་ཞོག་ཟེར། གློད་དེ་གློད་ལ་ཞོག་ཟེར། སྒོམ་རྒྱུ་དེ་ལས་ཅི་ཡང་མི་དགོས་སོ་ཟེར་ཡོད་རེད། འོ་དེ་འདྲའི་ད་ཕྱག་ཆེན་སྒོམ་དུས་དེ་འདྲའི་ཅིག་སྒོམ་དགོས་ཀྱི་ཡོད་པ་འདྲ། དེ་ད་ལྟ་འདི་གཞིའི་གནས་སྐབས་སུ་གཞི་གནས་ཀྱི་ཡེ་ཤེས་དེ་ངོ་མ་ཤེས་པ་རེད་ཟེར་དུས། ད་ངོ་ཤེས་ནས་དེ་འདྲའི་བྱེད་དུས་དེ་ནི་ངོ་བོ་མཐོང་གི་རེད། སེམས་ཀྱི་ངོ་བོ། སེམས་ངོ་སྤྲོད་ཟེར་གྱི་ཡོད་པ། སེམས་ཀྱི་ངོ་བོ་མཐོང་གི་རེད། སེམས་ཀྱི་ངོ་བོ་མཐོང་ན་དེ་ནི་གནས་ལུགས་ངོ་འཕྲོད་པ་རེད་ཟེར་བ་ད། སེམས་ཀྱི་ངོ་བོ་ལྟ་ལུགས་འདྲ་བོ་དེ་མཐོང་མི་མཐོང་ལྟ་དུས་དེ་འདྲ་ཅིག་ལྟ་དགོས་རེད་ཞེས་རང་བྱུང་རྡོ་རྗེ་གིས་བསྡུས་ཏེ་བསྟན་ཡོད་རེད། ད་འདི་དེ་ལམ་དུས་ལ་སྦྱོང་ཚུལ་རེད། དེ་ཕྱག་རྒྱ་ཆེན་པོ་སྒོམ་སྟངས་དེ་འདྲ་ཞིག་ཡོད་ན། དེ་ནི་སྒྲིབ་པ་དེ་དྲི་མ་དེ་སྦྱོང་ཐུབ་ཀྱི་རེད། ད་སྦྱོང་ཚར་དུས་འབྲས་བུ་མངོན་དུ་གྱུར་ནས། ད་འབྲས་དུས་སུ་དག་པ་དེ་དེ་རེད། དག་པའི་ཚུལ་རེད། ཉོན་མོངས་ཤེས་བྱ་སྙོམས་འཇུག་གི། སྒྲིབ་གསུམ་དང་བྲལ་རང་རིག་ཉིད། ཇི་ལྟ་ཇི་སྙེད་ཡེ་ཤེས་གསུངས། ཞེས་པ་དེ་འབྲས་དུས་སུ་དག་པའི་ཚུལ་རེད། ད་འདི་གོང་དུ་ཇི་སྐད་བཤད་པ་ལྟར་དུ་ཕྱག་རྒྱ་ཆེན་པོའི་ཟུང་འཇུག་གི་རྣལ་འབྱོར་ཉམས་སུ་བླངས་པས། དེ་ནས་ཆགས་སྡང་རྨོངས་པ་ལ་སོགས་པ་ཉོན་མོངས་པའི་སྒྲིབ་པ་དང་། འཁོར་གསུམ་དུ་རྣམ་པར་རྟོག་པ་སོགས་ཤེས་བྱའི་སྒྲིབ་པ་དང་། ད་ཏིང་ངེ་འཛིན་ལ་གེགས་བྱེད་པ་སོགས་སྙོམས་འཇུག་གི་སྒྲིབ་པ་སྟེ། སྒྲིབ་པ་རྣམ་པ་གསུམ་བག་ཆགས་དང་བཅས་པ་བྲལ་ནས། དེ་ད་འདི་སྒྲིབ་པ་ཉོན་མོངས་པའི་སྒྲིབ་པ་ཟེར་གྱི་སྤྱིར་བཏང་གི་ཉོན་མོངས་རང་རེད། ཆགས་སོགས་ཉོན་མོངས་རེད། འཁོར་གསུམ་རྣམ་པར་རྟོག་པ་ཟེར་གྱི་འདི་ཤེས་བྱའི་སྒྲིབ་པ་ཡིན་གསུང་མཁན་དེ་རྒྱལ་བ་བྱམས་པ་མགོན་པོ་རེད། དེ་ད་ང་ཚོས་ག་ན་ཡིན་ནའང་འདི་དེ་འདྲ་རེད་གསུང་གི་ཡོད་རེད། ཤེས་བྱའི་སྒྲིབ་པ་ལ་ངོས་འཛིན་ཚུལ་མི་འདྲ་བ་ཏོག་ཙམ་ཏོག་ཙམ་ཡོད་རེད། ཤེས་སྒྲིབ་ཟེར་གྱི་དེ་བག་ཆགས་ཁོ་ན་ཡིན། ཤེས་པ་གྱུར་པའི་ཤེས་སྒྲིབ་མེད་གསུང་མཁན་ཡང་ཡོད་རེད། གང་ལྟར་དེ་ནི་སྒྲིབ་པ་ཆེས་ཕྲ་བའི་ཕྲ་བ་དེ་རེད། ད་ཉོན་མོངས་པའི་སྒྲིབ་པ་ཟེར་གྱི་དེ་དེ་ནི་ཆགས་སྡང་རྨོངས་པ་གི་ཉོན་མོངས་རགས་པ་ཅིག་རེད། ཤེས་བྱའི་སྒྲིབ་པ་ཟེར་གྱི་དེ་ཕྲ་བའི་ཕྲ་བ་ཅིག་རེད། དེ་རྣམ་པ་གཉིས་ཀ་རགས་པ་དང་ཕྲ་བ། དེ་ནས་དེ་འདྲ་གི་ངོས་འཛིན་པ་དང་དངོས་དང་བག་ཆགས་དེ་འདྲའི་ངོས་འཛིན་པ། ཡང་འདི་ཉོན་མོངས་པའི་སྒྲིབ་པ་ད་ལྟ་ཆགས་སོགས་དངོས་དང་དེའི་འཁོར་གསུམ་དུ་རྣམ་པར་རྟོག་པ་ཐམས་ཅད་ཤེས་བྱའི་སྒྲིབ་པ་ཡིན་གསུངས་པ་རེད། འདིའི་ནང་དུ་གསུངས་པ་དེ་ང་རང་ཚོའི་ད་ལྟ་ཐེག་པ་ཆེན་པོའི་རྒྱུད་བླ་མའི་བསྟན་བཅོས་ནང་དུ་བཤད་པ་དེའང་གཅིག་པ་རེད། ཤེས་བྱའི་སྒྲིབ་པ་དང་ཏིང་ངེ་འཛིན་ལ་གེགས་བྱེད་པ་སྙོམས་འཇུག་གི་སྒྲིབ་པ་སྟེ། སྒྲིབ་པ་རྣམ་པ་གསུམ་བག་ཆགས་དང་བཅས་པ་བྲལ་ནས་ཟེར། ད་འདི་དོན་དུ་བག་ཆགས་དང་བཅས་པ་ཐམས་ཅད་བྲལ་ཏེ། དེ་སླར་མི་སྐྱེ་བའི་ཆོས་ཅན་དུ་བྱས་ཏེ་རྩད་ནས་གཞིལ་བའམ་དྲུངས་ནས་འབྱིན་པར་བྱས་ནས། དེ་ནས་བདེན་གཉིས་ཀྱི་གནས་ལུགས་ཇི་ལྟ་བ་བཞིན་དུ་སོ་སོ་རང་རིག་པའི་ཡེ་ཤེས་དེ་ཉིད་སངས་རྒྱས་ཀྱི་ཡེ་ཤེས་ཡིན་ཟེར། ད་འབྲས་བུ་མངོན་དུ་གྱུར་པའི་དུས་སུ་སངས་རྒྱས་ཀྱི་ཡེ་ཤེས་ཡིན། དེ་ལ་ཡུལ་གྱི་སྒོ་ནས་ཆོས་ཉིད་ཇི་ལྟ་བ་མཁྱེན་པའི་ཡེ་ཤེས་ཀྱིས་དང་། ད་དོན་དམ་མཁྱེན་པའི་ཡེ་ཤེས་ཟེར། ཆོས་ཅན་ཀུན་རྫོབ་བདེན་པ་ཇི་སྙེད་པ་གཟིགས་པའི་ཡེ་ཤེས་ཏེ། ཡེ་ཤེས་རྣམ་པ་གཉིས་དེ་མངོན་དུ་གྱུར་ཏེ་སངས་རྒྱས་པ་ཞེས་བྱ་བ་ཡིན། ད་དེ་དག་པའི་གི་དུས་སུ་དེ་འདྲ་འགྱུར་བ་རེད། ད་འདི་མ་དག་པའི་གནས་སྐབས་སུ་གཞིའི་ཡེ་ཤེས་དེ་དང་། ད་ལྟ་དག་པའི་གནས་སྐབས་ཀྱི་འབྲས་བུའི་ཡེ་ཤེས་དེ་རྣམ་པ་གཉིས་ཀ་ལ། དེ་ནས་རང་གི་ངོ་བོ་ལ་བལྟས་པ་ཡིན་ན་ཁྱད་པར་རྩ་བ་ཉིད་ནས་མེད་པ་ཞིག་གོ་དགོས་ཡོད་རེད། གཞི་དང་འབྲས་བུ་གཉིས་ཀ་དེ་ནས་ངོ་བོ་དབྱེར་མེད་ཡིན་པ། འོན་ཀྱང་དེ་གློ་བུར་གྱི་དྲི་མས་བསྒྲིབས་འདུག་པས་གསལ་དང་མི་གསལ་གྱི་ཁྱད་པར་ཡོད་པ། མཐོང་དང་མ་མཐོང་གི་ཁྱད་པར་ཡོད་པ། མངོན་དུ་གྱུར་མ་གྱུར་གྱི་ཁྱད་པར་ཡོད་པ། དེ་འདྲ་ཅིག་རེད་མ་གཏོགས་པ་དོན་རང་གི་ངོ་བོ་ལ་ཁྱད་པར་མེད་པ་རེད། ད་འདི་དེ་ནི་དག་པ་གཉིས་ལྡན་གྱི་སངས་རྒྱས་རེད། མངོན་དུ་གྱུར་ཚར་བ་རེད། གཞིའི་གནས་སྐབས་དེ་སྒྲིབ་བཅས་ཀྱི་བདེན་བཞི་ཉིད་རེད། མངོན་དུ་མ་གྱུར་པ་རེད། དེ་འདྲ་ཡིན་དུས་དེ་མངོན་དུ་གྱུར་པ་བྱེད་པའི་ཐབས་སུ་ལམ་ལ་བརྟེན་ནས་དེ་འབྲས་བུ་དེ་མངོན་དུ་འགྱུར་དགོས་གསུངས། ད་ལྟ་ལམ་དེ་འདྲའི་བསྒོམ་པ་གི་རྗེས་སུ་དེ་ལྟར་ཡང་ནས་རང་བྱུང་རྡོ་རྗེ་གིས་དེ་ལྟར་ཡང་ནས་ཡང་དུ་བསྒོམས་པའི་དུས་ཚོད་ཅིག་ན། རྣམ་རྟོག་རང་ངོ་ཤེས་ནས་གཞི་མེད་རྩ་བྲལ་དུ་ལྷན་གྱིས་རྟོགས་ནས་ཞེན་པ་ཐམས་ཅད་རང་སར་གྲོལ་ཏེ་སྐད་ཅིག་གཅིག་ལ་བག་ཆགས་མ་ལུས་པ་དྲུངས་ཕྱུང་སྟེ་དེ་ཉིད་སངས་རྒྱས་ཞེས་བྱའོ་ཟེར། དེ་རང་བྱུང་རྡོ་རྗེས་ད་ལྟ་གོང་དུ་བཤད་པའི་ཕྱག་རྒྱ་ཆེན་པོ་སྒོམ་སྟངས་དེ་ཐམས་ཅད་ཡང་ཡང་བསྒོམ་པ་ལ་བརྟེན་ནས་མཐར་སྒྲིབ་པ་གཉིས་ཀྱི་བག་ཆགས་མ་ལུས་པ་དྲུངས་ནས་ཕྱུང་སྟེ་དེ་མངོན་པར་རྫོགས་པར་སངས་རྒྱས་པ་རེད་གསུངས་ནས་ད་འབྲས་བུ་གི་དུས་སུ་ངོ་སྤྲད་ནས་གསུངས་ཡོད་པ་རེད། དེ་ད་ལྟ་འདིའི་ནང་ལ་གསུངས་པ་དེ་རེད། དེ་ཡིན་དུས་དེ་ནས་ད་གཞི་འབྲས་དབྱེར་མེད་ཀྱི་གོ་བ་དུ་མ་སོང་ན་དེ་འདྲའི་གི་སྐྱེས་པ་ཡིན་ན། དེ་ནས་རྒྱུད་བླ་མ་གཟིགས་ན་འདྲ། ཕྱག་ཆེན་གྱི་སྐོར་གཞན་དག་གཟིགས་ན་འདྲ། དེ་ནས་ད་འདིའི་གི་དོན་དག་ཡིན་ནའང་འདྲ། ཚང་མ་དེ་གཅིག་གྱུར་གྱི་གོ་བ་ལེན་ཐུབ་ཀྱི་རེད། ད་འདི་དཔེར་ན་འབྲས་བུ་སངས་རྒྱས་ཟེར་གྱི་དེ་གཞི་ཡི་དུས་སྐབས་ན་ཡོད་པ་དེ་མ་ཡིན་པ་ཅིག་གསར་དུ་དེ་ནི་ལམ་གྱི་དུས་སུ་སྐྱེ་འོང་ཟེར་གྱི་བྱས་པ་ཡིན་ན་དེ་འདི་འབྲས་བུ་སངས་རྒྱས་དེ་འདུས་བྱས་རྒྱུ་འདྲ་བ་འདྲ་བོ་དེ་འདྲ་ཅིག་རེད། རྒྱུ་ཡིས་བསྐྱེད་པའི་འབྲས་བུ་ཆགས་འགྲོ་རེད། འདི་འདུས་མ་བྱས་དེ་ནི་སངས་རྒྱས་ཀྱི་སྐུ་རེད། རྒྱུད་བླ་མའི་བསྟན་བཅོས་ནང་ལ་སངས་རྒྱས་ཟེར་རྒྱུ་དེ་འདུས་མ་བྱས་ཤིང་ལྷུན་གྱིས་གྲུབ། གཞན་གྱི་རྐྱེན་གྱིས་རྟོགས་མིན་པར། མཁྱེན་དང་བརྩེ་དང་ནུས་པ་ལྡན། དོན་གཉིས་ལྡན་པའི་སངས་རྒྱས་ཉིད་ཟེར་མི་གཅིག་ཡོད་པ་རེད། དེ་ཡིན་དུས་དོན་གཉིས་མཐར་ཕྱིན་པའི་སྐྱབས་གནས་མཐར་ཐུག་པའི་སངས་རྒྱས་འདི་མངོན་དུ་གྱུར་པ་དེ་འདུས་མ་བྱས་ཀྱི་ཡེ་ཤེས་ཅིག་ཡིན་དགོས་པ་རེད། དེ་ཡིན་དུས་འདུས་མ་བྱས་ཀྱི་ཡེ་ཤེས་ཅིག་ཡིན་དགོས་དུས་འདི་དེ་ནས་སྔར་གཞིའི་དུས་སྐབས་སུ་ཡོད་པ་དེ་མངོན་དུ་གྱུར་པ་མ་ཡིན་པ་ཞིག་དེ་གསར་པ་ཞིག་ཡིན་ན་གསར་དུ་སྐྱེས་པའི་འདུས་བྱས་སུ་འགྱུར་འགྲོ་གི་ཡོད་རེད། དེ་ཡིན་དུས་འདི་དེ་ནས་གཞི་དུས་ཀྱི་དེ་ཆོས་སྐུ་དེ་ད་ལྟ་མངོན་དུ་གྱུར་པ་ཙམ་ཅིག་རེད་ཟེར། མངོན་དུ་གྱུར་ནས་དེ་ད་སྣང་དང་མི་སྣང་དང་གསལ་དང་མི་གསལ་གྱི་ཁྱད་པར་རེད་མ་གཏོགས་པ་དོན་དུ་གཞི་དུས་ཀྱི་ཡེ་ཤེས་དེ་ལས་དེ་ནས་ལྷག་པ་འདྲ་བོ་ཅིག་དེ་འདྲ་གང་ཡོད་མ་རེད། འོ་ད་དེ་འདྲ་ཅིག་སྤྱིར་བཏང་གོ་དགོས་ཀྱི་ཡོད་པ་རེད། རྒྱུན་དུ་ང་རང་ཚོ་གི་སེམས་ཉིད་རིག་པ་རང་བྱུང་གི་ཡེ་ཤེས་ཟེར་གྱི་དེ་དེ་འདྲ་ཅིག་གོ་བསྡད་པ་ཡིན་ན་དེ་ནི་སྤྱིར་བཏང་གི་དེ་ད་གཞི་གནས་ཡེ་ཤེས་ཀྱི་གོ་བ་བདེ་གཤེགས་སྙིང་པོ་དེ་ནི་བདེན་བཞི་སྒྲིབ་བཅས་བདེན་བཞི་ནི་དེ་ཚོའི་གི་གོ་བ་དེ་དེ་འདྲ་ཅིག་ཡིན་པ་རེད་བསམ་གྱི་འདུག་ད་བསྟན་བཅོས་འདི་ཇི་ལྟར་བསྡུས་པའི་ཚུལ། དེའི་ཁུངས་བཀོད། དེ་རང་བཟོ་མ་ཡིན་པ་བསྟན་པ་ཟེར་ནས་དེ་འདྲ་གསུངས་རེད། དེ་དང་པོ། དེ་བས་རྡོ་རྗེ་ཐེག་པ་རུ། གསུངས་པའི་གནས་ལུགས་རྟོགས་བྱའི་ཕྱིར། འདི་ནི་ཕྱོགས་ཙམ་བསྡུས་པ་ཡིན་གསུངས་རེད། ད་བསྟན་བཅོས་འདི་བརྩམ་དགོས་པའི་གི་རྒྱུ་མཚན་ཡིན་དང་དགོས་པ་ད་ལྟ་གོང་དུ་སྔར་བཤད་ཟིན་པ་དེ་ལྟ་བས་ན། གསང་སྔགས་རྡོ་རྗེ་ཐེག་པ་གི་རྒྱུད་སྡེ་རྒྱ་མཚོ་ལྟ་བུའི་ནང་དུ་ཟབ་ཅིང་རྒྱ་ཆེ་བ་གསུངས་པའི་དེ་ནི་གཞི་དངོས་པོའི་གནས་ལུགས་ལམ་ཉམས་ལེན་གྱི་བསྐྱེད་རྫོགས་ཀྱི་རིམ་པ་འབྲས་བུ་མངོན་དུ་གྱུར་པའི་ཚུལ། དེ་ནས་གསུངས་པའི་དེ་ནས་གཞི་ལམ་འབྲས་གསུམ་གྱི་གནས་ལུགས་ཟབ་མོ་རྣམས་ རྗེས་འཇུག་སྐལ་བ་དང་ལྡན་པ་རྣམས་ཀྱིས་དེ་ཇི་ལྟ་བ་བཞིན་རྟོགས་པར་བྱ་བའི་ཕྱིར་དུ། དེ་དག་གི་ཚིག་དང་དོན་གྱི་གནད་ཟབ་མོ་གལ་གནད་ཆེ་བ་ན་ཆེ་བ་རྣམས་སྐབས་འདིར་ཁོ་བོ་རང་བྱུང་རྡོ་རྗེས་དེ་ནས་རྒྱུད་སྡེ་ཆེན་པོ་རྣམས་ལས་བཏུས་ཏེ་འདིར་ཕྱོགས་ཙམ་གྱིས་བསྡུས་པ་ཡིན་ནོ་གསུངས་རེད། རྒྱས་པར་སྤྲོ་ན་ནི་མཐའ་ཡས་པ་ཅིག་ཡོད་པས་ན་དེ་ནས་རྒྱུད་སྡེ་དེ་དང་དེའི་གཞུང་དེ་དང་དེར་དེ་ནས་ཤེས་པར་བྱ་བ་ལས་འདིར་དེ་ནས་བསྡུ་བར་ནུས་པ་མ་ཡིན་ནོ་གསུངས། རྒྱས་པར་བསྟན་པ་དཔག་མེད་ཀྱང་། རྒྱལ་སྲས་རྣམས་ཀྱིས་བསྟན་པ་ཡི། རྒྱུད་འགྲེལ་རྣམས་ལ་བལྟ་བར་གྱིས། དེ་རྣམས་ཀུན་ལ་འཇུག་པའི་སྒོ། ཞེས་གསུངས་པ་དེ་རེད། ད་གཞི་ལམ་འབྲས་བུ་ལ་སོགས་པ་ཚུལ་འདི་ལྟ་བུ་ཤིན་ཏུ་རྒྱས་པར་བསྟན་པ་དཔག་ཏུ་མེད་པ་ཞིག་ཡོད་ཀྱང་། དེ་དག་ཚང་མ་ཐམས་ཅད་འདིར་དེ་ནི་བསྡུ་བར་མ་ནུས་པ་དང་། མ་ནུས་པས་ན་དེ་ནི་གལ་ཏེ་དེ་ནི་ཤེས་པར་འདོད་པ་དག་གིས་དེ་ནི་རྒྱལ་བའི་སྲས་པོ་རིགས་གསུམ་མགོན་པོ་དང་ཀླུ་སྒྲུབ་ལ་སོགས་པ་རྣམས་ཀྱིས་རྒྱས་པར་བསྟན་པའི་འགྲེལ་པ། ད་རིགས་གསུམ་མགོན་པོའི་འགྲེལ་པ་ཟེར་རྒྱུ་འདི་དེ་ནི་སེམས་འགྲེལ་སྐོར་བྱང་ཆུབ་སེམས་དཔའི་སེམས་འགྲེལ་སྐོར་གསུམ་ཟེར་མི་ཡོད་ལེ་རེད། ད་རྡོ་རྗེ་སྙིང་འགྲེལ་དེ་ཕྱག་ན་རྡོ་རྗེས་བརྩམས་པ། སྤྱན་རས་གཟིགས་ཀྱི་དུས་འཁོར་གྱི་འགྲེལ་བཤད་དྲི་མེད་འོད། དེ་ནས་འཇམ་པའི་དབྱངས་ཀྱི་བདེ་མཆོག་བསྟོད་འགྲེལ། ད་དེ་དངོས་སུ་ཕྱག་ན་རྡོ་རྗེ་དང་སྤྱན་རས་གཟིགས་དང་འཇམ་པའི་དབྱངས་ཀྱི་གཟུགས་བསྟན་ནས་དེ་ནས་བྲིས་ཡོད་པ་ཅིག་མ་རེད་དེ། ད་དེ་དག་དེ་བརྩམས་པ་པོ་ཐམས་ཅད་དེ་དང་དེ་ཡི་སྤྲུལ་པ་ཡིན་ཟེར་དུས་ཀུན་ལ་ཡོངས་སུ་གྲགས་པ་ཚད་མར་གྱུར་པ་བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་ཟེར་གྱི་དེ་རེད། ད་རིགས་གསུམ་མགོན་པོའི་འགྲེལ་པ་ཟེར་གྱི་དེ་ཚོ་ཐམས་ཅད་རེད། དཔེར་ན་ད་ལྟ་ང་རང་ཚོ་རྒྱུན་དུ་ལྟ་རྒྱུ་ཡོད་པ་བདེ་མཆོག་བསྟོད་འགྲེལ་དང་དེ་ནས་དུས་འཁོར་གྱི་འགྲེལ་བཤད་དྲི་མེད་འོད། དེ་རིགས་ལྡན་པདྨ་དཀར་པོས་བརྩམས་པ་དེ་སྤྱན་རས་གཟིགས་ཡིན་དགོས་རེད། དེ་གས་དང་། དེ་ནས་དཔལ་མགོན་འཕགས་པ་ཀླུ་སྒྲུབ་ཀྱིས་བརྩམས་བཞག་པའི་རྒྱུད་སྡེ་རྣམས་ཀྱི་འགྲེལ་པ། དེ་རྣམས་ཀྱི་དེ་རྒྱས་པར་བསྟན་པའི་འགྲེལ་པ་རྣམས་ལ་རྣམ་དཔྱོད་དང་ལྡན་པ་ཤེས་རབ་དང་ལྡན་པ་རྣམས་ཀྱིས་ནི་དེར་ལྟ་བར་གྱིས་ཤིག་དང་རྒྱས་པར་ཤེས་པར་འགྱུར་གསུངས། ཅེས་ད་ཁུངས་བསྟན་པ་རེད། དེ་དང་དེའི་ནང་ནས་བཏུས་ཡོད། དེ་ཐམས་ཅད་ཀྱིས་བསྟན་པ་ནང་བཞིན་དུ་དེ་ནི་ཕྱིན་ཅི་མ་ལོག་པར་བཀྲལ་ཡོད་ཅེས་པའི་ཁུངས་བསྟན་ནས། གལ་ཏེ་རྒྱུད་འགྲེལ་དེ་དག་ཚིག་དོན་ཟབ་ཅིང་བརླིང་བས་ན་བློ་གྲོས་དམན་ཞིང་ཐོས་པ་ཉུང་བ་ཅན་དག་གིས་དེ་དག་གི་ཚུལ་ལྟ་བར་མི་ནུས་པས། དེ་དག་ལྟ་བར་བྱེད་པ་ལ་ཡང་གཞུང་འདི་ལྟ་བུ་དགོས་པས་ན། དེ་ནི་ཁུངས་སུ་གྱུར་པའི་རྒྱུད་འགྲེལ་དེ་རྣམས་ཀུན་ལ་ཐོས་བསམ་སྒོམ་གསུམ་གྱི་འཇུག་པའི་སྒོ་ཙམ་གཅིག་གིས་བསྟན་བཅོས་འདི་བརྩམས་པ་ཡིན་ཟེར། ད་དེ་ཐམས་ཅད་ཀྱི་ཚང་མ་ནང་ལ་ལྟ་བར་མི་ནུས་དུས་ད་བསྟན་བཅོས་ཆུང་ཆུང་ཅིག་གི་ནང་ལ་དེ་ཐམས་ཅད་ཀྱི་དོན་དག་སྙིང་པོ་རྣམས་བསྡུས་ཏེ་བསྟན་ག་དུས་འདི་ལ་སློབ་སྦྱོང་བྱེད་དུས། དེ་ནས་བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་ལ་སོགས་པ་རྣམས་ཀྱི་དེ་བསྟན་བྱ་གཙོ་བོ་གཙོ་བོ་རྙེད་ནས་དེའི་གོ་དོན་འདྲ་པོ་ཅིག་འདིའི་ནང་ལ་རྟོགས་ཐུབ་ཀྱི་ཡོད་རེད། དེའི་ཕྱིར་དུ་ཁོང་གིས་དེ་དག་ཐམས་ཅད་ཀྱི་དོན་དག་སྙིང་པོ་བསྡུས་ཡོད། དེ་ནས་འདི་ཚོ་ལ་འཇུག་པའི་སྒོ་ཡིན་ཟེར། ཟབ་མོ་ནང་དོན་དེ་དེ་དག་ལ་འཇུག་པའི་སྒོ་ཡིན། དེ་འདི་སྒོ་འདི་ལྟ་བུ་ཅིག་ཤེས་ཐུབ་པ་ཡིན་ན། དེ་ནས་ནང་གི་བྱང་ཆུབ་སེམས་དཔའི་འགྲེལ་པ་སྐོར་གསུམ་ལ་སོགས་པ་ཐམས་ཅད་ཀྱང་རིམ་པས་མཐོང་བར་འགྱུར་རོ་གསུངས་རེད། ད་རང་བཟོ་མ་ཡིན་པ་ཚུལ་ཟེར། ཟབ་མོ་ནང་གི་དོན་བཤད་པ་འདི་རང་བཟོ་མ་ཡིན་ཏེ། ཐམས་ཅད་མཁྱེན་པ་བཅོམ་ལྡན་འདས། རྒྱལ་བས་གསུངས་པ་ཁོ་ནར་བྲིས། གསང་བའི་བདག་པོ་མཁས་རྣམས་ཀྱི། རྣམ་འཕྲུལ་མཐུ་ལ་རབ་བརྟེན་ནས། རྡོ་རྗེ་ཐེག་པའི་ནང་གི་དོན། ཕྱིན་ཅི་མ་ལོག་བསྙད་པ་ཡིན། ཞེས་གསུངས་པ་སྟེ། ད་གོང་དུ་ཇི་སྐད་བཤད་པ་ལྟ་བུའི་ཟབ་མོ་ནང་གི་དོན་རྣམ་པར་བཤད་པའི་བསྟན་བཅོས་མཛད་པ་འདི་ལ། དེ་ནི་ཁུངས་མེད་རང་བཟོ་རང་གི་རྟོག་པས་བཏགས་པའི་གི་དེ་ལྷད་ཡོད་པ་མ་ཡིན་ཏེ། གང་ཡིན་ཞེ་ན། ཐམས་ཅད་མཁྱེན་པ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱིས། དེ་ནི་རྒྱུད་སྡེ་རྣམས་ལས་གསུངས་པ་ནང་བཞིན་དུ་དེ་ཁོ་ན་ལྟར་དུ་བྲིས་ཡོད་པ་ཡིན་པའི་ཕྱིར་རོ་གསུངས། དེ་ནས་ཐམས་ཅད་མཁྱེན་པ་རྡོ་རྗེ་འཆང་གིས་གསུངས་པའི་རྒྱུད་སྡེ་དེ་ཐམས་ཅད་མཐའ་དྲུག་ཚུལ་བཞི་གི་ནང་དུ་བཅུག་ནས་དེ་ཤིན་ཏུ་ནས་ཀྱང་གོ་དཀའ་བ་ཞིག་ཡིན་དུས། ཁྱོད་ཀྱིས་དེ་ལྟར་དུ་དེ་ནས་རྟོགས་པ་ཡིན་ནམ་ཟེར་ན། དེ་ཁོང་གིས་རྟོགས་པ་ཡིན་གསུང་གི་ཡོད་རེད། གསང་བའི་བདག་པོ་མཁས་རྣམས་ཀྱིས་ཏེ། དེ་ནས་ད་སངས་རྒྱས་བཅོམ་ལྡན་འདས་ཀྱི་སྐུ་གསུང་ཐུགས་ཀྱི་གསང་བ་བསམ་གྱིས་མི་ཁྱབ་པའི་དེ་ནས་བཀའ་ཡི་སྡུད་པ་པོ་ལ་དབང་ཐོབ་པའི་བྱང་ཆུབ་སེམས་དཔའ་རིགས་གསུམ་མགོན་པོ་དང་། དེ་ནས་ས་ར་ཧ་དང་འཕགས་མཆོག་ཀླུ་སྒྲུབ་ཡབ་སྲས་ལ་སོགས་པ་མཁས་ཤིང་གྲུབ་པ་ཐོབ་པ་རྡོ་རྗེ་ཐེག་པའི་གི་དེ་ཁོ་ན་ཉིད་གཟིགས་པའི་མཁས་པ་རྣམས་ཀྱི་རྣམ་པར་འགྲེལ་པ་རྣམས་ཀྱི་མཐུ་ལ་བརྟེན་ནས། དེ་ནས་མཐུ་ལ་རབ་ཏུ་བརྟེན་ནས་དེ་ནས་རྡོ་རྗེ་ཐེག་པའི་ ཟབ་མོ་ནང་གི་དོན་ཕྱིན་ཅི་མ་ལོག་པར་ངེས་པར་རྙེད་པ་ཡིན་པས་ན་ནི་ཁོ་བོས་འདི་ན་རང་བཟོ་བྱས་པ་ཡོད་པ་མ་ཡིན་ནོ་ཞེས་གདེང་དང་ལྡན་པའི་སྒོ་ནས་དེ་ནི་བཀའ་སྩལ་པ་རེད། ད་གཉིས་པ། ཕྲིན་ལས་ལ་བསྔགས་ཤིང་བསྔོ་བ་སྨོན་ལམ་དང་བཅས་པ་ལ་གསུམ་ཟེར། བསྟོད་པ། བསྔོ་བ། བཟོད་གསོལ་སོགས་ཡོད་རེད། བསྟོད་པ་ལ་དང་པོ། དེ་ནས་སྐུའི་གསང་བ་ལ་བསྟོད་ཅིང་འདུད་པ། གསུང་གི་གསང་བ་ལ་བསྟོད་ཅིང་འདུད་པ། ཐུགས་ཀྱི་གསང་བ་ལ་བསྟོད་ཅིང་འདུད་པ། ཕྲིན་ལས་ཀྱི་གསང་བ་ལ་བསྟོད་ཅིང་འདུད་པ་དང་བཞི་ཡོད་པ་ལས་དང་པོ། དེ་ནས་རྒྱལ་བ་རྣམས་ཀྱི་སྐུ་ཅན་ཡེ་ཤེས་ཉི་མའི་དཀྱིལ་འཁོར་ལས། ཕྱོགས་བཅུའི་འཇིག་རྟེན་ཀུན་ཏུ་གཟུགས་སྐུ་འཁོར་བ་ཇི་སྲིད་སྟོན་ཞེས་པ་དེས་སྐུ་ཡི་གསང་བ་ལ་བསྟོད་ཅིང་འདུད་པ་རེད། དེའང་རྡོ་རྗེ་ཐེག་པའི་ལམ་ལ་བརྟེན་ནས་སྤངས་རྟོགས་མཐར་ཕྱིན་པ་བྱེད་པ་དེ་ནི་བདུད་དང་སྤང་བྱ་མི་མཐུན་པའི་ཕྱོགས་ཐམས་ཅད་ལས་རྣམ་པར་རྒྱལ་བས་ན་རྒྱལ་བ་སྟེ་སྒྲིབ་པ་ཐམས་ཅད་ལས་རྣམ་པར་གྲོལ་བའོ། དེ་ནི་འདུས་མ་བྱས་ཤིང་ལྷུན་གྱིས་གྲུབ་པ། སྐྱེ་འགག་མེད་པའི་ཞི་བ་ཆེན་པོ་མཐར་སོན་པ་སྟེ། དེ་ནས་ད་ཤེས་བྱའི་བུད་ཤིང་སྐམ་པོ་མ་ལུས་པ། བསྲེགས་པས་ཞི་སྟེ་རྒྱལ་རྣམས་ཆོས་སྐུ་སྟེ། དེ་ཚེ་སྐྱེ་བ་མེད་ཅིང་འགག་པ་མེད། སེམས་འགག་པ་དེ་སྐུ་ཡིས་མངོན་སུམ་མཛོད། ཅེས་དཔལ་ལྡན་ཟླ་བས་དབུ་མ་འཇུག་པ་ལས་གསུངས་པ་ལྟར། དེ་སེམས་ཀུན་གཞི་རྣམ་ཤེས་འགག་པ་མེད་པས། དེ་བཞིན་གཤེགས་པའི་ཡེ་ཤེས་སྐུ་མངོན་སུམ་མཛད་པའི་ཆོས་དབྱིངས་དྲི་མ་དྲི་མེད་ངོ་བོ་ཉིད་ཀྱི་སྐུ་སྟེ་ནམ་མཁའི་སྐུ་ཅན་ཞེས་པ་སྟེ་ཆོས་དབྱིངས་དྲི་མེད་ཀྱི་ངོ་བོ། དེའི་རྒྱུ་མཐུན་རབ་ཏུ་ཟབ་པའི་སྒྲུབ་པའི་ཆོས་ཀྱི་སྐུ་ནི་མེ་ལོང་ལྟ་བུ་ལ་སོགས་པ་ཡེ་ཤེས་བཞི་པོའི་རང་བཞིན་ཡིན་པའི་ཕྱིར་ན། དེ་ནི་ཡེ་ཤེས་ཀྱི་སྐུའམ། དུས་འཁོར་ལས་ནི་ད་ལྟའི་ཉི་མའི་སྐུ་ཞེས་བཤད་པ་རེད་དེ། ཉི་མའི་སྐུ་ཞེས་གསུངས་ཤིང་། མ་རིག་པའི་མུན་པ་སེལ་ཞིང་ཤེས་བྱ་རབ་འབྱམས་ལ་སྣང་བ་ཐོབ་པར་བྱེད་པས་ན་འདིར་ཡེ་ཤེས་ཉི་མའི་དཀྱིལ་འཁོར་ལས་ཞེས་དཔེ་དང་བཅས་ཏེ་བསྟན་པ་ཡིན་ནོ། ད་ཕྱོགས་བཅུའི་འཇིག་རྟེན་ཀུན་ཏུ་ཞེས་པ་སྟེ། དེ་ལྟ་བུའི་ཡེ་ཤེས་ཀྱི་སྐུ་དེ་ལས་ཕྱོགས་བཅུ་ཡི་འཇིག་རྟེན་གྱི་ཁམས་ནམ་མཁའི་མཐའ་ཀླས་པ་ན། མཐའ་ཀླས་པ་ཀུན་ཏུ་གཟུགས་ཀྱི་སྐུ་ཇི་སྙེད་པ་དུས་འཁོར་བ་ཇི་སྲིད་མ་སྟོངས་ཀྱི་བར་དུ་རྒྱུན་མི་འཆད་པར་སྟོན་པར་ནི་སྐུ་ཡི་གསང་བ་བསམ་གྱིས་མི་ཁྱབ་པ་ཡིན་པས་ན་སངས་རྒྱས་རྣམས་ཀྱི་འབྲས་འདི་ནི་ཕྲིན་ལས་ཏེ། དེ་བསམ་གྱིས་མི་ཁྱབ་པ་སྟེ་ནམ་མཁའ་ཇི་སྲིད་གནས་ཀྱི་བར་དུ་རྒྱུན་མི་འཆད་པའི་དོན་ཡིན་ནོ། ད་དེ་ཚར་བ་མི་འདུག་དེ་སྐར་མ་རེ་ཟུང་ཅིག་མི་སྲིད་མ་གི་ད་དོ་རུང་ཚར་མ་སོང་དེ་བཞག་རྗེས་མ་ཚར་གྱི་ཞིག་སེམས་པ་དགེ་བ་དང་བཅས་ཏེ་ཆོས་ཀྱི་གྲྭ་ལ་ཞུགས། འཆད་ཉན་བྱས་པའི་དགེ་བའི་རྩ་བ་འདིས་མཚོན་ཏེ་དུས་གསུམ་དུ་བསགས་པའི་རྣམ་དཀར་གྱི་དགེ་བའི་རྩ་བ་ཇི་སྙེད་ཅིག་ཡོད་པ་ཐམས་ཅད་གཅིག་ཏུ་བསྡོམས་ནས་མཐའ་ཡས་པའི་སེམས་ཅན་ཐམས་ཅད་ཁྱབ་བདག་རྒྱལ་བ་རྡོ་རྗེ་འཆང་ཆེན་པོའི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བའི་ཆེད་དུ་བསྔོ་བ་དང་། དེ་མ་ཐོབ་ཀྱི་བར་དུ་ཀུན་མཁྱེན་རྒྱལ་བའི་བསྟན་པ་རིན་པོ་ཆེ་ཆོས་ཚུལ་ཟབ་མོ་ཕྱོགས་དུས་གནས་སྐབས་ཀུན་ཏུ་དར་ཞིང་རྒྱས་ལ་ཡུན་རིང་དུ་གནས་པ་དང་། བསྟན་པ་འཛིན་པའི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་ཐམས་ཅད་སྐུ་ཚེ་ཞབས་པད་བརྟན་ཅིང་མཛད་པ་འཕྲིན་ལས་མཐར་ཕྱིན་པ་དང་། དེ་དག་གི་མཐུ་ལ་བརྟེན་ནས་འཇིག་རྟེན་གྱི་ཁམས་སུ་ཆར་གྱི་དུས་སུ་འབབ། ལོ་ཕྱུགས་རྟག་ཏུ་ལེགས། ནད་མུག་མཚོན་འཁྲུག་ཐམས་ཅད་རྒྱུན་ཆད་ནས་ཞི་བདེ་བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་ལོངས་སྤྱོད་པར་བྱ་བའི་ཆེད་དུ་བསྔོ་བ་དང་སྨོན་ལམ་གྱི་མཐུན་འགྱུར་གནང་བར་ཞུ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་རླབས་འཁྲུགས་པ། སྲིད་པའི་མཚོ་ལས་འགྲོ་བ་སྒྲོལ་བར་ཤོག།